ད་ཧ་ལས་ཡ་རེད་པ། ད་དེ་འདྲ་ཧ་ལས་ཡ་རེད་པ། དགེ་བཤེས་གླང་དར་མ་ཐུགས་མངོན་མཁྱེན་ཡོད་ཙང་དང་པོ་ནས་མཁྱེན་གྱི་ཡོད་རེད། ཕ་ཇོ་འཇིགས་བྱེད་མོ་རྐྱང་གཉིས་དེ་དེ་འདྲའི་སྤྲུལ་སྐུ་ཡོད་པ་ད་ག་འདྲ་ཡིན་པ་དེ་ག་ཆ་ཚང་མཁྱེན་གྱི་ཡོད་རེད་ད། ད་ཡིན་ནའི་ག་གེ་གསུང་གི་ཡོད་མ་རེད། དཔེ་བློ་སྦྱོང་རང་སྒོམ་བྱས་འདུག་བྱས་ནས་བཞུགས་ཤེས་མ་གཏོགས་ཅིག་ག་གེ་ཅིག་གསུང་གི་ཡོད་མ་རེད་ད། ད་དེ་འདྲའི་ཅིག་གི་ཐོག་ནས་ནི་དཔེ་སེམས་ཀྱི་ནང་ལ་ཐག་གཅོད་ཡག་པོ་བྱས། ངས་ད་ད་ནས་བཟུང་སྟེ་མི་ཚེ་རིང་ལ་ཡ། ཇི་སྲིད་སེམས་ཅན་ཁམས་རྣམས་མ་རྫོགས་པ་དེ་སྲིད་བར་དུ། ཇི་སྲིད་ནམ་མཁའ་མ་རྫོགས་པ་དེ་སྲིད་བར་དུ། སེམས་ཅན་མ་རྫོགས་པ་དེ་སྲིད་བར་དུ་ཁེ་དང་རྒྱལ་ཁ་སེམས་ཅན་ལ་ཕུལ། གྱོང་དང་ཕྲུ་གུ་རང་གིས་ལེན་ཐུབ་པ། ད་གླང་དར་ངོ་ནུབ་པ་ནང་བཞིན། དགེ་བཤེས་གླང་དར་མ་ནང་བཞིན་ཞིག་ཡོང་བ་ཤོག་བསམ་བསམ་སྨོན་ལམ་ཡག་པོ་ཞིག་བརྒྱབ། ཨ་ནི་སེམས་ཀྱི་ནང་ནས་ཐག་གཅོད་བཏང་། ཨ་ནི་པ་རུ་པ་རུ་ལ་ཐོག་ཚོགས་སུ་འདྲ་ད་ཐོག་ཅིག་ཀུན་མཁྱེན་གྱི་སུ་དེ་འདྲའི་ཤུགས་ཆེན་པོ་འདྲ་ཡོང་དུས་ཐོག་ཁེ་བཟང་རག་ཡག་སུ་འདྲ་ཡོང་དུས་ཐོག་དེ་འདྲ་རེད་པ། ད་ང་ཚོ་དེ་འདྲའི་ཏན་ཏན་སྲིད་ད་མི་ཚེ་འདི་ནང་ཐེངས་མ་གཅིག་ཙམ་བྱེད་ཐུབ་པ་ཅིག་ད། གླང་དར་ངོ་ནུབ་པ་ནང་བཞིན་བྱས་ནས་ཏན་ཐེངས་མ་གཅིག་ཙམ་ཞིག་སྐྱོར་ཐུབ་པ་ཅིག་ཨ་ལེ་དཔེ་ཉིན་ལྟར་རེ་བཞིན་ད་དེ་འདྲའི་གི་དཔེ་ཁེ་དང་རྒྱལ་ཁ་གཞན་ལ་ཕུལ། གྱོང་དང་ཕྲུ་གུ་རང་གིས་ལེན་ཐུབ་པ་དེ་འདྲ་མ་བྱུང་ནས་ཐེངས་མ་རེ་ཙམ་དཔེ་ཁེ་བཟང་གཞན་དག་ལ་ཕུལ་ཐུབ་པ་ཅིག་ད་ད་ལྟ་འདི་ཅིག་དཀའ་ངལ་དེ་འདྲ་ཅིག་བཟོ་རྒྱུ་འཐུང་རྒྱུ་ད་ཅིག་དེ་འདྲའི་ད་ཅིག་ནད་ན་ཚ་དེ་འདྲའི་གི་ཐོག་ནས་དཀའ་ངལ་འཕྲད་འདུག་ད་སྨོན་ལམ་བརྒྱབ་ན་ད་ཞེ་པོ་འདུག་དེ་གི་ང་རང་ལ་ཚུར་སྨིན། ང་རང་དེ་གི་སྒང་ཕར་སྨིན། དེ་གི་སྐད་ཅིག་དེ་ཉིད་ལ་དྲག་ཤོག་བསམ་བསམ། དེ་གཅིག་རེད། ད་འདི་འདྲའི་གི་བསམ་བློ་བཏང་བྱས་དེ་བྱས་འདུག་ད་ཨ་ནི་གི་ཐུགས་ཁུར་ལ་ཡོད་དུ་འཇོག་གི། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་དེ་ཐུགས་ཞེ་པོ་ཅིག་མཉེས། ཨ་ནི་ཐུགས་མཉེས་པ་ལ་བརྟེན་ནས། ཨ་ནི་བདུད་རྩི་སེར་པོ་འོད་ཟེར་གྱི་རྒྱུན་འདྲ་བ་ཅིག་རང་གི་ཅིག་བ་སྤུའི་བུ་ག་ཐམས་ཅད་ནས་མར་བབས། ཨ་ནི་རང་གི་རྒྱུད་ལ་ཡོད་དུ་འཇོག་གི། ཁེ་དང་རྒྱལ་ཁ་རང་གིས་ལེན། གྱོང་དང་ཕྲུ་གུ་གཞན་ལ་སྤྲད་དུས་ད་དེ་འདྲའི་གི་ནམ་རྒྱུན་གྱི་བསམ་བློ་ངན་པ་གཅིག་ཡོང་དུ་གྱུར་པ། དེའི་ཕར་འགྱུར་ལྡོག་ཕྱིན་བྱས་ད་ཁེ་དང་རྒྱལ་ཁ་གཞན་ལ་ཕུལ། གྱོང་དང་ཕྲུ་གུ་རང་ལ་སྨིན་བྱས་རང་ཉིད་དམའ་ས་སྲུང་ཡག་ད་དེ་འདྲའི་གི་རྟོགས་པ་ཁྱད་པར་ཅན། གཞན་གཅེས་པར་འཛིན་པའི་གཅེས་འཛིན། རང་ལ་དགྲ་ག་དུས་ལ་གཏད། གཞན་ལ་གཉེན་ལ་གཏད་བྱས། ད་དེ་འདྲའི་གི་དགྲ་གཉེན་གོ་ལྡོག་ནས་ལྟ་སྟངས་ཀྱི་བྱང་ཆུབ་སེམས་དཔའི་ཕྱག་ལས་ཀྱི་རང་བཞིན་གཅིག་ཡོང་དུ་གྱུར་པ། ད་དེ་སྐྱེ་བ་ལ་བར་དུ་གཅོད་བྱེད་ཀྱི་སྡིག་པ་སྒྲིབ་པ་ཕྱིན་ཅི་ལོག་གི་བློ། ཨ་ནི་གྲོགས་ངན་པ་དང་བཅས་པ་ཐམས་ཅད་ལོག་གཙང་མ་ཡག་པ་དག་སོང་བསམ་བསམ། འོ་ད་འདྲའི་བསམ་དུ་གྱུར། དགེ་བཤེས་གླང་དར་མ་ནང་བཞིན་གྱི་དཔེ། ད་སྟོབས་ཆེན་པོ་ཆགས་སོང་བསམ་ཅིག་ད་འོ་དེ་ཅིག་ད་འདི་ཚིག་རྐང་ག་ཚད་རེད་ད། བདག་ལ་གཞན་གྱིས་ཕྲག་དོག་གིས་གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག་ལྔ་པ་ཡིན་པ་འདྲ། ད་འདི་ནས་དེ་ཅི་ཟེར། གང་ལ་བདག་གིས་ཕན་བཏགས་པའམ་རེད། དེ་བཟོས་དང་། ཕན་བཏགས་པའམ། རེ་བ་ཆེ་བ་འགའ་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་ན། བཤེས་གཉེན་དམ་པར་བལྟ་བར་ཤོག་ཕན་བཏགས་པའི་རེ་བ་ཆེ་བ་ཟེར་དུས་དུ། རྐང་པ་དང་པོ་དང་གཉིས་པ་གཉིས་གཅིག་ཆགས་འགྲོ་གི་ཡོད་དོ། དེ་གཉིས་བར་ཕྲད་གོ། རྐང་པ་དང་པོ་ནང་ལ་དང་པོ་དང་པོ་བྱས་དོན་དག་གཅིག་བྱས། འདི་པའམ་རེད་ཤག་འདི་རྒྱལ་སྲས་ཞལ་དཀར་པ་དེ་ནང་ལ་ཡང་པའམ་ཟེར་འདུག་འདི་འམ་ཡིན། ང་ཚོ་ནི་འདི། ད་དེ་ལས་ང་ཚོ་ཡང་གཟབ་གཟབ་གཅིག་མ་བྱས་ཤིང་བློ་སྦྱོང་འཆོར་ཡག་གི་ཉེན་ཁ་གཅིག་ཡོད་དུ་གཅིག་ཡང་དེ་དེ་གཅིག་ཡོང་དུ་ཡོད་ད། གང་ལ་བདག་གིས་ཕན་བཏགས་པའམ་ཞེས་པ་ད། ད་སྐྱེ་བོ་ག་འདྲས་ཅིག་དང་ག་འདྲས་ཕྱིན་པ་ཆ་མཚོན་པ་ན་སོ་སོས་གཅིག་ཟས་གོས་གནས་མལ་ལ་སོགས་པ་དེ་འདྲའི་གི་ཐོག་ནས་ཕན་ཐོགས་པ་རེད་པས། ཡང་ན་སོ་སོས་ཁོ་ལ་ཡ་གཅིག་རིག་པ་བསླབས་ནས་དཔེར་ན་དཔེ་ཆ་ཁྲིད་པ་རེད་པས། བོད་ཡིག་ཁྲིད་པ་རེད་པས། ཨང་རྩིས་ཀྱི་སོགས་འདྲ་ཁྲིད་པ་རེད་པས། གང་ལྟར་ཆོས་ཀྱི་སྦྱིན་པ་བཏང་ནས་རིག་པ་བསླབས་ནས་མི་ཤེས་པ་དེ་ཚུར་ཤེས་པར་བཟོས་རྗེས་ཁོའི་རྒྱུད་ཀྱི་རྨོངས་པ་མ་རིག་པ་སེལ་ཡག་གི་ཐབས་ཤེས་ལ་ཡ། ད་ཁྱེད་རང་གིས་འདི་ནས་མར་དཀའ་ལས་དེ་ཞེ་པོ་ཅིག་བརྒྱབ་བྱས་མི་ཚེ་འདི་ནས་དཀའ་ལས་བརྒྱབ་དེ་བཅུག་གི་ད་དེ་འདྲས་ཀྱི་ཕན་བཏགས་ཞུ་གི་མི་རེད་པས། ཡང་ན་ཁོ་གཅིག་བཟོ་རྒྱུ་འཐུང་རྒྱུ་དཀོན་པོར་ཆགས་བྱས་དེ་འདྲས་ཀྱི་ཐོག་ནས་དཔལ་འབྱོར་ལོངས་སྤྱོད་ཀྱི་ཁྱེད་རའི་གཅིག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་འཚོ་སྡོད་རྒྱུ་རེད་བྱས་བྱས་དེ་འདྲས་བྱས་རེད་པས། ད་འདི་འདྲས་གཅིག་གི་ཉི་མ་གཅིག་ཚུར་བསླུས་རེད་པས། ཚུར་མགོ་སྐོར་བཏང་བ་རེད་པས། ཚུར་ཁ་བསླུས་བརྒྱབ་པ་རེད་པས། ཚུར་དཔེ་གཅིག་ད་ཁྱོན་ནས་སེམས་ལ་མེད་དུ་འཇུག་གི་ད་གཅིག་ལས་ཀ་འདི་འདྲ་ཅིག་བྱས་རྗེས་ཕོག་ཐུག་ཆེན་པོ་ཞེ་པོ་ཅིག་ཕྱིན་འདུག་རེད་པས། གང་ལ་བདག་གིས་ཕན་བཏགས་པའམ་ཟེར་གཅིག་བྱས། ད་རེ་བ་ཆེ་བ་ཞིག་ལ་ཡོད་དུས་ད་ངས་རེ་བ་ཞེ་པོ་བརྒྱབ་ནས་ཁོ་ལ་ཡ། འདི་མ་འོངས་པ་ན་དགོན་པའི་དཔེ་ཆའི་དགེ་རྒན། ཅིག་སངས་རྒྱས་ཀྱི་བསྟན་པ་སྤྱི་ཡོངས་དང་བོད་མི་རིགས་ཀྱི་ཆོས་དང་རིག་གཞུང་ལ་ཕན་ཐོགས་མཁན་གྱི་ཅིག་སྤྱི་སེམས་ཡོད་དུ་འཇུག་གི་ད་དེ་འདྲས་ཀྱི་ཕྱོགས་གཅིག་ནས་ཤེས་ཡོན་ཡོད་པ། གཉིས་ནས་སྤྱི་སེམས་ཡོད་པ། ཨ་ནི་གསུམ་ནས་མི་ལ་ཕར་ཕན་སེམས་ཡོད་དུ་འཇུག་གི་ཤ་བརྩེ་དུང་ཡོད་དུ་འཇུག་གི་ད་དེ་འདྲ་གི་མི་བཟང་པོ་ཅིག་འཇོན་ཐང་ཡོད་པ་བཟང་པོ་ཡོད་པ་དེ་འདྲ་ཅིག་ལ་རེ་བ་བརྒྱབ་ནས་ད་ལོ་ད་ལོ་ལོ་ད་ལོ་སོ་སོའི་སྤུ་གུ་སོ་སོ་ནས་གསོས་ནས། ད་ལྟོ་སྟེར་ཤོར་རེད། གོས་ལོག་གཡོག་ཤོར་རེད། ཕ་གི་ཅིག་ན་ཚ་ཁ་ཐུག་ལ་ནད་གཡོག་རྒྱུག་ཤོར་རེད། སྨན་རིན་སྤྲད་ཤོར་རེད། ད་ཤོར་ཅིག་བྱས་བྱས་དེ་བྱས་ཤོར་ཅིག་གིས་ད་ཉི་མ་ཅིག་ཚུར་ཕར་ཕྱོགས་སང་སང་ལོག་རེད་པས། ད་དེའི་ཁ་ཐུག་ཏུ་བློ་སྦྱོང་ཤོར་གི་རེད་ཁོ། གཟབ་གཟབ་ཞེ་པོ་ཅིག་བྱས་ན་མ་གཏོགས། ང་ཚོ་ནམ་རྒྱུན་ཡོང་གི་འདུག་གོ། ངོ་ཁྱོན་ནས་མ་ཤེས་པའི་མི་གཅིག་གིས། སོ་སོའི་བློ་ལ་མ་བབས་པའི་ལས་ཀ་ཅིག་བྱས་པ་དང་ཕ་མ་སྤུན་ཀྱག་གི་སོ་ནས་དང་ངོ་ཞེ་པོ་ཅིག་ཤེས། གྲོགས་པོ་ཞེ་པོ་ཅིག་ཤེས། ཉེ་པོ་བྱས་ཤོག་ཅིག་འདི་བྱས་འདུག་ད་སེམས་ལ་ཕོག་ཐུག་ཞེ་པོ་ཕྱིན་ནས་ད་ཁོས་ད་དེ་འདྲས་བྱེད་ཀྱི་རེད་བསམ་བསམ་ཁོ་རང་མེད་ཟེར། ཁྱེད་ཚོ་ད་དེ་རིང་ག་རེ་བསམ་དུས་ན་རྙོག་དྲ་ནི་ཡོད་ཀྱི་མ་རེད། ད་ཁོས་ད་དེ་འདྲས་བཤད་ཀྱི་རེད་བསམ་བསམ་ཁོ་རང་ཁྱོན་ནས་མེད་ད། ད་དེ་རིང་དངོས་གནས་དཔེ་ཅིག་ཁྱོན་ནས་ད་ཨམ་ཅོག་ནང་ལ་ཡིད་མ་ཆེས་པ། ང་རའི་ཨམ་ཅོག་ལ་དཔེ་ཅིག་ངོ་སྐྱོ་བསྐྱར་བྱས་བྱས་ཁོ་དེ་འདྲ་བཤད་པ་ཨེ་ཡིན་བསམ་ས་རེད་བྱས་ཁོ་དེ་འདྲ་བཤད་གི་མ་རེད་བསམ། ད་དེ་འདྲ་གི་ཡ་མཚན་པོ་བྱུང་སོང་བསམ། ད་དེ་འདྲ་གི་སེམས་ནང་ལ་ཕོག་ཐུག་ཆེན་པོ་ཡོང་ཡག་གི་རྐྱེན། ད་དེ་གཟབ་གཟབ་ཞེ་པོ་ཅིག་བྱེད་དགོས་རེད་ད། ང་ཚོ་དགེ་རྒན་ཅིག་ཡིན་པ་ཆ་མཚོན་ན་དགེ་ཕྲུག་གི་སྤོ་ཆུང་ལ་འདོད་ན་ཕོག་ཐུག་ཞེ་པོ་བྱུང་གི་འདུག་ག་བྱ་དགོས་ད་ལོ་བཏབ་ན་ད་ག་ཙམ་ཞིག་བྲིས་པ་རེད། ཉན་རྒྱུ་ཁྱོན་ནས་མེད་རྒྱུ་འདྲ་ཁྱད་མཚར་སོང་ས། དེ་འདྲའི་ད་བྱེད་དགོས་ཁྱོན་ནས་མེད། ཅི་ན་ལོག་དགོས། ངས་དཔེ་སྡུག་ཐང་རེ་ཞེ་པོ་ཅིག་བྱས་ལོ་མང་པོ་རིང་ང་དཔེ་ཁོ་སྡུག་པོ་རེ་ཞེ་པོ་ཅིག་སྟེ། རེ་བྱས་ཤིང་ནི་ཁག་མེད་གུན་ཚི་རེ་བཅངས་བྱས་ད་དཔེ་བཟང་པོ་མཐའ་རྐྱང་ཤོག་མི་གཅིག་གིས་ད་འདྲ་བྱས་ཡོང་དུས་སང་སང་བྱས་དུས་ད་དུང་རྡོག་རྡོག་ད་བློ་སྦྱོང་ཤོར་ཡག་གི་ཉེན་ཁ་ཆེན་པོ་ཆེན་པོ་ད་འདི་ཆེ་ང་མིག་གི་དཀར་ནི་ད་གསུངས་པ་རེད་ད། གཟབ་གཟབ་བྱེད་བྱས་ནས། སྤུན་ཀྱག་ནང་ཚང་ཡིན་ནའི་ལན་གཅིག་མི་ཕྱི་ལོགས་ཀྱི་མི་གཅིག་གིས་ནག་པོ་བཤད་པ་ནི་ལས་དེ་ཙམ་ག་བསམ་པའི་ཞུ་བོག་མི་འདུག་ཨ་ནི་སྤུན་ཀྱག་གི་ནག་པོ་ཞིག་བཤད་འདུག་ད་ངེད་གཉིས་སྤུན་ཀྱག་ལ་ལྟ་ཞིག་ན་ངེད་གཉིས་རྒན་གཞོན་ད་ཕ་གཅིག་མ་གཅིག་རེད། ད་ང་སྐད་ཆ་འདི་བཤད་པ་ད། ད་ང་དེ་ཡང་ཡོད་རེད་པས། ང་སྡུག་རུ་རྒྱག་ཐུབ་ཀྱི་རེད་པས་ཟེར་ན་ཞེ་པོ་ཞིག་ཕོག་ཐུག་ལས་དེ་འདུག་ད་ཁོ་ད་ཅིག་འཇིག་རྟེན་ལུགས་ཀྱི་ཕ་མ་སྤུན་ཀྱག་བ་ཚ་ལགས་ཀྱི་སྐད་ཆ་སུ་ཆགས་དེ་གིར་ང་ཚོ་ད་ལྟ་ཕ་གིའི་བརྩེ་བ་སྐོང་གི་ཡིན་ཟེར་མི་དེ་རེད་པ། ད་ཕ་གི་སུ་དུས་ཐོག་སེམས་ཅན་ཐམས་ཅད་སུ་ལ་དུས་ཐོག་ཅིག་ཡོང་ཉེན་གྱི་སོ་འདྲ། ཆུ་ཚོད་24ནང་རྟག་པར་ཅིག་ཤིབ་ཅིག་བསྡད་ཅིག་ཁྲིད་དེ་སྡོད་ཉེན་གྱི་མི་དེ་མགོ་ལོག་སྐྱེལ་འདུག་ཏོ། ཨ་ནི་མ་ཡིན་ཉེན་གྱི་སོ་ཆགས་འགྲོ་གི་འདུག་ཨ་ནི་བློ་སྦྱོང་ཤོར་འགྲོ་ཤོར་འགྲོ་ཅིག་འདུག་ཁྲིད་ཀྱི་མི་དེ་མགོ་ལོག་སྐྱེལ་གི་ད། བློ་སྦྱོང་ཤོར་ན་ཁྲིད་ཀྱི་མི་དེ་ཤོར་གི་རེད། མགོ་ལོག་ཤོར་ན། དཔེ་བསགས་ན་འོ་ཁྲིད་ཀྱི་མི་དེ་དཔེ་བསགས་གི་རེད། ཐག་རིང་པོའི་མི་དེ་བློ་སྦྱོང་ཤོར་ཐུབ་ཡོད་མ་རེད། དེ་ཚོ་བ་ལ་མི་རིན་པོ་ཆེ་གི་ཡིན་པ། ཁ་ཐོག་སར་བལྟས་ཚུལ་བྱུང་ན་སོ་སོ་སྡོད་སའི་དགོན་པ་དེ་ན་རྒྱོབ། རྨོ་མོ་ཡང་དེ་ག་ལ་རྒྱབ་ཤོག་རེད། ཚོགས་བསོད་ནམས་ཡང་དེ་ག་ལ་དེ་ནས་བསགས་ཤོག་རེད། ཡང་ག་བྱུང་དུས་ཀྱང་དེ་གའི་དེ་ག་རེད། དཔེར་ན་ང་ཚོ་གཅིག་སློབ་སྐྱེས་ར་རྟགས་གསལ་ཕར་ཚུར་གཏོང་རེས་རྒྱབ། དེ་བྱས་བྱས་རིག་པ་རེ་བལྟས་སུ་རྙེད་དུས་ཀྱང་དེ་གའི་འཛིན་གྲྭ་གཅིག་པུ་དེ་ག་རེད་བརྩོན་འགྲུས་དེ་རེད། ད་ཡང་ཡར་ཚུར་མཐོ་ཚད་དམའ་ཚད་ཤོད་རེས་རྒྱག་དེའི་འཛིན་གྲྭ་གཅིག་པུ་དེ་ག་རེད་བརྩོན་འགྲུས་དེ་རེད། དེ་རེད་བ། ཨ་ནི་ག་ཚོད་ང་ཚོ་ཡང་རྣམ་དག་ཞུས་ཙམ་པ། རྒན་བློ་བཟང་དགའ་བ། མར་གྲོང་ལ་མ་ཀུ་ཏུ་འཛིན་གྲྭ་གཅིག་པུ་དེ་ག་ལ་གཅིག་ཕུལ། དེ་དགོང་དག་ཏུ་དེ་གཅིག་ཞུས། སོ་སོའི་ཕར་ཞུས། ད་དེ་གནད་འགག་ཆེན་པོ་ཞེ་པོ་བརྩི་གི་འདུག་ཆོས་གྲོགས་དེ་ག་ལ། དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་ང་ཚོ་གང་ག་ཁྱེད་ཚང་ད་ལྟ་ཁྱེད་རང་ཚོ་དཔེ་ཆ་བལྟས་ཤེས་དུས་ཡ་དེ་རྒན་ལགས་50%ཐམ་པ་རྒན་ལགས་རེད། 50%ཐམ་པ་འཛིན་གྲྭ་གཅིག་པུ་དང་རྩོད་རོགས་དེ་དང་རྩོད་ད་དེ། དེའི་ཐུགས་རྗེ་བཀའ་དྲིན་རེད་ད། ཉི་མ་ཇི་ལྟར་ཉི་མ་ང་ལ་ཡང་རྒན་ལགས་རིན་པོ་ཆེ་དང་རྒན་འབྲུག་རིན་པོ་ཆེ་ཁོ་རང་ཚོ་བཙོན་ད་ལ་ཡང་དགེ་བའི་བཤེས་གཉེན་གྱི་འདུ་ཤེས་མ་གཏོགས་ཆོས་གྲོགས་ཀྱི་འདུ་ཤེས་བཞག་མྱོང་མེད་གསུང་གི་འདུག་ད་དེ་འདྲ་ཡོད་རེད་པ་སྤུས་དག་པོ། ད་ལྟ་རིག་པ་གསར་པ་དེ་ཚོ་གང་ཆ་ཚང་ཁོའི་ངོས་ནས་བསམ་སོང་ན་ཁྱེད་ལ་དེ་ནི་རང་སྐྱོན་རེད། ཁྱེད་རའི་ངོས་ནས་བསམ་ན་ཁོ་ལ་དེ་ནི་རང་སྐྱོན་རེད་པ། ད་ང་ཚོའི་བཙོན་ད་དེ་གའི་འཛིན་གྲྭ་གཅིག་པུ་དེ་གའི་རྩོད་རོགས་དེ་གའི་ཕར་བཞག་དགེ་རྒན་གཅིག་པོ་བསྟེན་བྱས་བསྡད་ཡ་ཆོག་དེ་མ་རེད་ད། དེ་མ་རེད་ད། དེ་འདྲ་ཁྱོན་ནས་མ་རེད་ད། དེ་དྲང་པོ་མ་རེད་ཡ། དགེ་རྒན་གྱིས་རེད་རྒྱུ་རེད། ད་དོ་བསམ་བཏང་དགོས་རེད་པ། དེར་རྒན་རིན་པོ་ཆེ་གིས་ད་དེ་བཙོན་ད་ལ་ཡ་ད་དཔེ་དགེ་བའི་བཤེས་གཉེན་འདུ་ཤེས་རང་མ་གཏོགས་གཅིག་གི་འཛིན་གྲྭ་གཅིག་པའི་འདུ་ཤེས་ཟེར་བྱས་ད་བཞག་མྱོང་མེད་ཟེར་བྱས་དེ་འདྲ་གསུང་གི་ཡོད་རེད་པ་ད། ཨ་ད་ཞེ་པོ་རེད་པ་ད་ཧ་ལས་ཡ་རེད་པ། ད་རེད། ད་འདི་འདྲས་ཀྱི་གཅིག་ཕ་གིའི་སོ་སོས་ཕར་ཕན་བཏང་ནས་ད་འདི་བོད་དུ་བཀའ་དྲིན་གྱིས་བསྐྱངས་ཏེ་འགྲོ། ཧ་ལམ་ཁྱོད་རང་མེད་ན་ད་ཁོ་དུ་བ་གྲྭ་ས་ལ་དཔེ་ཆ་ཡག་པོ་ད་གྲྭ་རྒྱབ་པའི་སྐད་ཆ་ཕར་བཞག་གནས་མ་ཐུབ་ཡག་གི་ད་དེ་འདྲས་ཀྱི་གནས་ཚུལ་རེད་པས། འོ་དེ་རེད། ད་ནི་ང་ཚོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་གཅིག་གསུང་གི་འདུག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དཔེ་ཆ་ཡག་པོ་ཆགས་ཏེ་ཐ་ན་གཞན་པ་ཕར་བཞག་ན་གྲྭ་ས་ལ་གནས་ཡ་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཡིན། ཟ་རྒྱུ་འཐུང་རྒྱུ་དེ་བྱས་པ་ཆ་ཚང་ད་སྐྱེལ་ཡོང་གི་རེད་ཟེར། དེ་ནི་བཀའ་སློབ་གནང་གི་རེད། གྲོགས་པོ་ཡིན། དགེ་ཕྲུག་ཡིན། ནས་གསུང་གི་འདུག་འོ་ད་དེ་རེད། ད་དེ་འདྲས་ཀྱི་གཅིག་བཀའ་དྲིན་བསྐྱངས་ཤོག་ད་དེ་འདྲས་བསམ་བློ་བཏང་འདུག་ད་ང་ཚོ་ད་ལྟ་ཁྱེད་རང་ཚོ་ཁ་ལ་ཡོད་དུ་ཡོད་ཀྱི་ཤག་གི་དགེ་རྒན་དེ། དཔེ་བཀའ་དྲིན་ཆེན་པོ་ད་དཔེ་བཀའ་དྲིན་ཆེན་པོ། ཁྱེད་རང་ད་ལྟ་འདིའི་གཅིག་མི་འགྲོ་འགྲོ་མི་སྡོད་སྡོད་བྱས་ནས་དཔེ་རྐུབ་སྟེགས་མཉམ་དུ་སྒྲིག་བྱས་བོགས་མ་མཉམ་དུ་འཁྱེར་བྱས་ཕ་གིར་སྡོད་ཐུབ་ཡ་དེ་རྒན་བཀའ་དྲིན་རེད་པ། ཟ་ཆོག་ཆོག་བཏུང་ཆོག་ཆོག་གོན་ཆོག་ཆོག་ཨ་ནི་དཔེ་ཆ་དཔེ་ནི་གཞན་དག་ཕར་བཞག་ན་ང་ཚོ་དཔེ་ཆ་འདི་ཁྱེར་ཤོག་ཕ་གིར་ཁྱེར་ཤོག་ཟེར་དུས་རྒན་ཁོ་རང་གིས་ཉོས་ཤོག་གི་ཡི་གེ་དྲ་མིག་ནང་ནས་བཏོན་བྱས་ག་དུས་ཁྱེར་ཆོག་ཆོག་རེད་པ། ད་ཚོ་བསམ་བཏང་དགོས་རེད་པ། ད་ཚོ་བསམ་བློ་ཞེ་པོ་བཏང་དགོས་རེད་ད། འོ་དེ་འདྲས་ཀྱི་གཅིག་མི་ལ་ལྟོས་མེད་ཀྱི་བསམ་བློ་རང་བཙན་པ་དེ་བཏང་དུས་འདི་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། དཔེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། དེ་རིང་ཁ་སང་འཛམ་བུ་གླིང་འདི་མེད་པ་བཟོ་མཁན་དེ་ཆོས་དད་མེད་མཁན་གྱི་མི་དེ་དང་། མི་གཞན་དག་ལ་བསམ་བློ་མ་གཏོང་མཁན་གྱི་མི་དེ་མི་ད་དེ་གཉིས་གཉིས་ལས་ཉེན་ཁ་ཆེ་ཡག་གི་མི་གཅིག་འཛམ་བུ་གླིང་ཞི་བདེ་དགྲ་བོ་མི་དེ་གཉིས་གཉིས་རེད། ཆོས་ལ་དད་པ་མེད་མཁན་གྱི་སྟོང་པ་སྟོང་རྐྱང་གི་མི་དེ་བྱས། གཞན་དག་ལ་བསམ་བློ་ཁྱོན་ནས་མ་གཏོང་མཁན་གྱི། ད་འཛམ་བུ་གླིང་གཏོར་བརླག་བཏང་ན་དེ་གཉིས་ཀྱིས་བཏང་གི་རེད། དེ་གཉིས་ཀྱིས་བཏང་གི་རེད། ང་ཚོ་ནམ་རྒྱུན་བཤད་དུས་རིག་གནས་མེད་མཁན་གྱི་མི་དེ་ཉེན་ཁ་རེད་ཟེར་གི་དེ་དེ་མ་རེད། དེ་མ་རེད། ཆོས་དད་མེད་མཁན་གྱི་མི་དེ་དང་སྙིང་རྗེ་མེད་མཁན་གྱི་མི་དེ་བརྩེ་བ་མེད་མཁན་གྱི་མི་དེ་ད་དེ་བཟོ་གི་རེད། ད་ང་ཚོ་ད་ལྟ་ཅིག་ད་དེ་ཚོ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་འདུག་ད། ཁྱེད་རང་ཚོ་ལྟ་བུ་ཆ་མཚོན་ན་ངས་འདི་ནས་མ་ཅིག་ལབ་བསྡད་ག་ཅིག་ཡོད་དེ། ཤག་གི་དགེ་རྒན་གྱིས་དཔེ་ཆ་གཟིམ་ཤོག་ཨ། དཔེ་ཆ་ལྟ་ཤོག་ཨ། ཅིག་དཔེ་ཁྲིད་ལ་རྒྱུགས་ལ། ད་ཁྱེད་རང་ཡག་པོ་ཡོང་རོགས་བྱས་ན་བསམ་གྱིས། གང་ལ་བདག་གིས་ ཕན་བཏགས་པའམ་རེ་བ་བྱེད་པ་ཟེར་དེ་ཆགས་སོང་། ཁྱེད་རང་དཔེ་ཆ་ཡག་པོ་སྦྱང་རོགས་བྱེད་ཟེར་རེ་བ་དེ་རྒྱག་གི་ཡོད་རེད་པ། དཔེ་གཟིམ་ཆུང་ལ་བཞུགས་ཡ། དགོན་པ་ཡ་ཚུར་གཅིག་རྒྱུགས་བཏང་གཅིག་བྱེད་དུས་དོ་རྒྱུགས་ལེན་གི་རེད་ད། དུ་སུ་རྐུ་མ་ལྟ་ཕྱིན། ད་ཤག་རྒྱག་མཁན་ཐབས་ཤེས་རྣམ་པ་ག་འདྲ་བྱེད་ཅིག་ཤག་རྒྱག་མཁན་ཁ་ཤས་ཡག་པོ་ཞེ་པོ་འདུག་ག་ཁྱེད་རང་དཔེ་ཆ་ལྟ་ཚུལ་ལས་ཀ་འདི་གི་སྒང་ད་ཤག་ན་ལས་ཀ་ཞེ་པོ་ད་ཅང་ཡོད་མ་རེད། ལས་ཀ་འདི་གི་སྒང་འགན་ཁོ་རང་བྱེད་ཐུབ་ཀྱི་འདུག་ག་བྱས་སོང་ད་གང་ག་ང་ཚོ་བསམ་དེ་བཏང་དགོས་རེད། ད་དེ་བློ་སྦྱོང་ནང་ཚུད་དགོས་འདུག་ག་དཔེ་ཅིག་སྤྱི་ཚོགས་སྒང་གི་དེ་ཤེས་ཀྱི་དེ་ཅིག་སུ་གང་ལ་ལྟོས་མི་དགོས་དུ་རང་བཙན་པའི་ཁེར་རྐྱང་གི་ཤེས་ཀྱི་དེ་མཁྱེན་ཡོད་མ་རེད་ད། ཆོས་བྱེད་ནི་རེད་པ། འོ་དེ་རྐྱེན་བྱས་ནས་ནི་ང་ཚོ་ད་ལྟའི་འདི་དཀའ་ངལ་དེ། ན་རྒྱུ་ཚ་རྒྱུ་དང་དམག་འཁྲུག་དང་མུ་གེ་དང་མ་འཆམ་པ་དང་འོ་དཀའ་ངལ་དེ་ཐུག་སོང་བ་རེད། བསམ་བློ་ཁ་ཚ་སྟོབས་ཚ་སུ་གང་ལ་ལྟོས་མེད་ཀྱི་བརྩེ་བ་མེད་དུ་གི་ད་དེ་འདྲ་གི་བསམ་བློ་དེ། དེ་བྱས་སོང་བ་རེད་ད། ད་ང་ཚོ་བསམ་བློ་ཡག་པོ་བཏང་ད་དེ་འདྲའི་གི་ཐོག་ནས་ཤིན་ཏུ་མི་རིགས་གནས་ཤིག་ན་ཕི་ནས་ཚུར་ད་ཧ་ཅང་གི་ད་མ་འཚམ་པ་མི་འོས་པ། དེ་འདྲ་བྱས་པ་ནི་ལས་ད་བཟོད་པའི་བཤེས་གཉེན་དམ་པར་ལྟ་བར་ཤོག་བཟོད་པ་སྒོམ་བྱེད་ཀྱི་བཤེས་གཉེན་དམ་པ། ངས་ཉི་མ་དེ་འདྲ་བྱས་ཡོད་རེད། ངེད་ཀྱི་བཟོད་པ་སྒོམ་བྱེད་ཀྱི་བཤེས་གཉེན་དམ་པ་ལ་ལྟ་བར་ཤོག་ད་བཟོད་པ་སྒོམ་ནས། ད་བཟོད་པ་དེ་བྱང་ཆུབ་སེམས་དཔའི་ཉམས་ལེན་ཞེ་པོ་ཅིག་ཡིན་པ་དང་། སྡུག་བསྔལ་དང་སེམས་དང་ལེན་གྱི་བཟོད་པ་ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་འདྲ་བཟོད་པ་མང་པོ་ཡོད་པ། ད་འདི་འདྲའི་གི་བཟོད་པ་ཕི་ནས་ཚུར་བསྟེན་བྱེད་ཀྱི་དགེ་བའི་བཤེས་གཉེན་པ་ལྟ་ཐུབ་པ་ཞིག་དེ་ཡོང་གི་ཤོག་ཅེ་ན་འོ་ད་སྐད་ཆ་དེ་རེད་ད། དཔེར་ན་ང་ཚོ་ཐེག་པ་ཆེན་པོའི་བློ་སྦྱོང་དང་བཟོད་པ་མཐར་ཕྱིན་པ་དང་ཐེག་པ་ཆེན་པོའི་བློ་སྦྱོང་ཉམས་ལེན་རྐང་ཚུགས་བསྡད་པའི་རྟགས་དེ་ག་གི་ཚིག་བྱུང་དགོས་རེད་ཟེར་ན་འདོད་དོ། ད་ཡག་པོ་བྱས་གསན་ཤོག་ཨ། ངས་ཅིག་ཞུས་ཆོག་ཐེག་པ་ཆེན་པོའི་བློ་སྦྱོང་གི་ཉམས་ལེན་དེ་ཕ་གི་མི་དེའི་རྒྱུད་ལ་ཡ་ཐེག་པ་ཆེན་པོའི་བློ་སྦྱོང་ཡག་པོ་ཡོད་ཡ་དང་བློ་སྦྱོང་གི་ཉམས་ལེན་གྱི་རྐང་དེ་ཚུགས་ཤག་ད་ཚོང་དུ་མ་སོང་ནས་མ་རྩ་ཚུགས་ཤག་ཟེར་ཡག་གི་ད་ཚུགས་པའི་ཚུགས་ཚད་རེ་ཅིག་བཤད་དགོས་རེད་པ། ཚད་འདི་གི་ཚིག་སླེབས་སོང་འདི་བློ་སྦྱོང་གི་རྐང་ཚུགས་ཤག་ཟེར་ཅིག་ཡོང་དེ་གྱུར་པ། འདྲ་རེད་ད། དཔེར་ན་དཔེ་རེ་ཅིག་ཆ་མཚོན་པ་ཡིན་ན་ནི། འདིའི་རྒན་བློ་བཟང་མཁྱེན་བརྩེ་འདུག་ག་བསྟན་འཛིན་འཕྲིན་ལས་འདུག་ག་ད་ཁོ་གཉིས་གཉིས་དང་ང་དཔེ་དགོན་པའི་ནང་ལ་ད་ལོ་10་20་ད་དཔེ་བརྩོན་ད་བྱས་བྱས་ཕར་ཚུར་ཅིག་རྟགས་གསལ་གཏོང་ཡ་ཀྱང་འཆམ་པོ་མཐུན་པོ་ཞེ་པོ་བྱས་བྱས་བསྡད་ནས། དཔེར་ན་ཁ་ཤས་དེ་འདྲ་ཡོང་གི་འདུག་བ། ང་ཚོའི་གྲོགས་པོ་ནང་ཚ། དཔེར་ན་ང་ལས་དེ་འདྲ་ཡོད། ཉི་མ་གྲྭ་པ་གྲྭ་ས་དང་པོ་སླེབས་བསྡད་པའི་ཁ་ཐུག་ལ་ཡ་བརྩོན་ད་བྱས་ཤ་རེ་གཅིག་པ་བྱས་དེ་འདྲ་བྱས། ཁྱོད་ནི་གདོང་རྣམ་པ་ཁྱོན་ནས་བསྟན་མྱོང་མེད་དུས་རེད། ད་ཁ་ཅིག་ནི་ཡང་ག་རེ་བྱས་ན་ཅིག་དེ་ཅིག་ཤོར་འགྲོ་གི་འདུག་བ་ཁྱེད་ཚ། ད་ཁ་ཅིག་ནི་ཡང་དེ་འདྲའི་ཁྱོན་ནས་མེད་བྱས་པའི་གྲོགས་པོ་དཔེ་མཐའ་འཁྱོལ་ཧ་ལམ་མི་ཚེ་གཅིག་མཐའ་འཁྱོལ་འགྲོ་ཉེན་སོང་འདྲ་དེ་འདྲའི་གྲོགས་པོ་ཡག་པོ་དེ་འདྲ་ཡོད་རེད་པ་ད། ད་དཔེར་ན་དཔེ་རེ་ཅིག་ཆ་མཚོན་པ་ན་རྒན་སྟོབས་ལགས་སོགས་ཅིག་ད་ལྟ་ང་ཚོ་འདི་དགོན་པའི་ནང་ལ་ཡོད་པ་ཞིག་དེ་ནི་ངས་བརྩོན་ད་བྱས་ད་ང་གཉིས་གཉིས་དངོས་གནས་དཔེ་ཁྱོན་ནས་ཕར་བཟོ་ཚུར་གོང་ཞིག་ད་དེ་འདྲ་གི་འཆམ་པོ་མཐུན་པོ། སྤུན་ཀྱག་ལས་ཀྱང་ད་ལྷག་ཙམ་ཅིག་གི་ད་དེ་འདྲ་གི་འཆམ་པོ་མཐུན་པོ་ཡོད་པ་ཆ་བཞག་ད་ཉི་མ་གཅིག་སྟོབས་ལགས་དེ་འདྲ་མ་ཐོབ་རྒྱག་ཁ་རྒྱག་ཅིག་ལ་ཡ་ཕ་ཡུལ་ལ་མར་འགྲོ་གི་ཡིན་ཟེར་ད། ང་ཚོ་མི་གི་ཕ་ཡུལ་ལ་ཡ་དགོན་པ་ཆོས་དེ་དཔེ་ཆ་རྒྱག་གི་ཡིན་ཅིག་ཤོག་ཟེར་ད་མར་ཅིག་འགྲོ་བྱས་པ། ཁོང་ཚོ་མར་དགེ་ཚུལ་སློང་གི་སོར་ད་གསོ་སྦྱོང་གི་སོར་ད། དེ་ཚོ་ཅིག་བཟོ་རྒྱུ་བྱས་ས་རེད། ད་ཕ་ཡུལ་ལ་ག་གེ་མི་འདུག་བྱས་ནས་མ་ཕྱིན་པར་ད། ད་རྒན་སྟོབས་ལགས་མར་ཕྱིན་ནས་ལོ་གཅིག་གཉིས་ཅིག་རྗེས་ལ་དཔེར་ད། གཅིག་གཉིས་ཅིག་རྗེས་ལ་ད་མཚན་གཞི་ག་ཚོད་སླེབས་ཀྱི་འདུག་ཟེར་ན་འོ་དེ་འདྲས་སོ་ཅིག་རེད། གཅིག་གཉིས་ཅིག་རྗེས་ལ་ད་ང་འདི་ནས་མར་ཕྱིན་བྱས། ཨ་ནི་མི་གེ་གཅིག་ད་སྨར་ཁམས་ལ་རེད་པས། བྲག་གཡབ་དུ་བ་རེད་པས། འདན་མ་སྔོག་དུ་བ་རེད་པས། ཚུར་རེབ་གོང་སྔོག་དུ་བ་རེད་པས། ཕར་བླ་བྲང་སྔོག་དུ་བ་རེད་པས། དེ་འདྲ་ཅིག་སླེབས་བྱས། ད་ང་འདི་ནས་མར་འགྲོ་དུས་དུ་བ་ད་ལམ་ཁ་ལ་དཀའ་ལས་ད་ག་རུ་མི་ཆོ་བྱུང་བ་རེད། མི་ཉེས་རྡུང་རག་པ་རེད། རྒྱུ་དཔེ་ཆ་དེ་གི་རྐུ་མ་ཤོར་བ་རེད། ད་དུ་བ་ཅིག་མི་མེད་ལུང་སྟོང་འདྲ་ལ་ཡ། ཅིག་དེ་འདྲའི་ཐེངས་མ་མང་པོ་ཉལ་རྒྱུ་བྱས་སོང་བ། ད་ངས་རེ་བ་ནང་ནས་ད་རེ་བ་རྒྱག་གཅིག་ར་ཡོད་དུས་ད་སྟོབས་ལགས་རེད། ད་ལྟོས་ཨ། སྟོབས་ལགས་ལྟོས་ཨ་དེ་རེབ་གོང་ལ་ཡོད་མ་རེད་པས། དགོན་པ་ག་རེ་ཟེར་ཅིག་ལ་ཡོད་རེད་ཟེར་གྱི་འདུག་ད་ང་ད་ལྟ་འུ་ཞེ་པོ་ཅིག་འཐུང་བསྡད་ཤོག་ད། ད་བཟོ་རྒྱུ་འཐུང་རྒྱུ་ཡོད་མ་རེད་པས། ཨ་ཅོ་རང་ད་དངོས་གནས་དཔེ་ད་བྲེ་རུ་རང་གད་སྙིགས་རང་ཆགས་འདུག་ད། ད་ངས་རེ་བ་ཆེན་པོ་ཅིག་བཅོལ་བྱས་ད་སྟོབས་ལགས་སྡོད་སའི་དགོན་པ་ལ་ཕྱིན་བྱས་སྟོབས་ལགས་བཙལ་ག་ཕྱིན་པ་རེད་ད། ད་དཔེར་ཆ་མཚོན་སྟོབས་ལགས་རེབ་གོང་དགོན་པ་ཡོད་པ་ཆ་བཞག་བླ་བྲང་དགོན་པ་ཡོད་པ་ཆ་བཞག་བྱ་ཁྱུང་ལ་ཡོད་པ་ཆ་བཞག་ད་ང་འདིའི་གཅིག་གང་ལྟར་ངོ་ཤེས་པ་ས་དང་གནམ་མ་གཏོགས་ཁྱོན་ནས་མེད། ད་ངོ་ཤེས་པ་གཅིག་རང་གཅིག་ཡོད་དུས་ཡོད་དེ། སྟོབས་ལགས་རེད། ཉི་མ་གྲྭ་སར་སྡོད་དུས་ཞེ་པོ་ཅིག་འཆམ་པོ་མཐུན་པོ་ཡིན། ཕར་བཟོ་ཚུར་གོང་ད་ཞེ་པོ་ཅིག་དཔེ་ང་ཚོ་འཛིན་གྲྭ་གཅིག་པོ་གཞན་དག་དང་ཁྱོན་ནས་འགྲིག་གི། ད་ང་གཉིས་དཔེ་དངོས་གནས་དཔེ་སྤུན་ཀྱག་ལ་ལྷག་ལྷག་ལྷག་ད་དེ་འདྲས་ཀྱི་དཔེ་སེམས་ནང་གི་དཔེ་ཡོད་དུ་ཡོད་གི། ད་དེ་འདྲས་མི་ཆགས་སོང་། ད་ངས་བཙལ་ག་ཕྱིན་པ་རེ་བ་ཞེ་པོ་ཅིག་བཅོལ་ནས་ད་གཞན་དག་ག་གེ་མ་བྱུང་ནས་ལྟོ་ཟ་དེ་ཅིག་ཙམ་ཞིག་བསྡད་ཀྱི་རེད། རྩམ་པ་ཅིག་ད་ནི་ཡར་མར་འགྲོ་ཡག་གི་ལམ་རྒྱགས་སྒོར་མོ་ཅིག་ཅིག་སྤྲད་མི་དགོས་བསམ་ཞིག་ད་རེ་བ་ཆེན་པོ་ཞེ་པོ་ཅིག་བཅངས་ནས་ཟླ་བ་གཉིས་གསུམ་ཅིག་ནང་ལ་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད། ད་ཧང་སང་དཀའ་ངལ་ཤུགས་ཆེན་པོ། ཁྱི་དང་མཉམ་དུ་རི་ཁུག་ནང་དུ་ཉལ་སྡོད་ཡག་དེ་འདྲའི་དཀའ་ངལ་འཕྲད་པ་རེད། ད་སྟོབས་ལགས་ཡ་གི་བཙལ་ག་འགྲོ་དུས་ད་སྟོབས་ལགས་ཤག་འདི་རེད་ཟེར། ད་ཤག་འཛིན་གི་ཆོག་རེད། དགེ་ཕྲུག་མང་ང་ཟེར་ཏེ། སྟོབས་ལགས་མི་ནས་ཡར་དོན་ཅིག་ང་ལྟོ་སྟེར་རྒྱུ་འདྲ་ཕར་བཞག་ཉེས་རྡུང་སོ་དེ་རོ་རོ་བཏང་བྱས། ང་ཁྱེད་རང་ངོ་ཤེས་ཀྱི་མེད་ཟེར། ཁྱེད་རང་ང་ཡོད་ས་ག་རེ་བྱེད་ག་ཡོང་པ་ཟེར། ཁོ་ཚོ་དགེ་ཕྲུག་དེ་ག་ལ་འདི་མ་ཕུད་ཟེར། སང་ཉིན་ནས་དུ་བ་ཁྲིད་མ་ཡོང་ཨ་ཟེར། ད་འདི་འདྲས་ཅིག་བྱས་ཏེ་ཁོ་ཚོ་ལ་སེམས་ལ་ཆུ་ལ་འཁྲུངས་མ་སོང་ན། སྔོན་མ་གི་ཅིག་གྲྭ་སར་བསྡད་བསྡད་པའི་གི་དགའ་སྣང་དེ་དང་ཕ་ཡེ་ཤེས་ལྷུན་གྱིས་སྐྱེ་ཡག་གི་རང་དེ་རང་འཇགས་བསྡད་འདུག་ན་ད་དུ་བ་དེ་དཔེ་ཁྱོན་ནས་ངོ་ཐོག་བཟོས་ཤོར་ཏེ། ད་དེ་གི་རྩ་གཅིག་གི་ཚད་ཞིབ་ཏུ་ད་ཐེག་པ་ཆེན་པོའི་བློ་སྦྱོང་བདག་གཞན་མཉམ་བརྗེ་སྒོམ་ཡག་གི་གཞི་གང་དེ་ད་འོ་དེ་འདྲས་ཀྱི་ཤུགས་ཚད་ཅིག་ཕི་ནས་ཚུར་སེམས་ཅན་དེས་སོ་སོས་ཕར་རེ་བ་བཅངས་ནས་ག་ཚད་དེ་བྱེད་ཀྱི་ན་ལས་ཕི་ནས་ཚུར་སྤོར་ཆོག་ཤུགས་ཆེན་པོ་ག་ཚད་ཅིག་ལོག་ཤེས་ན་ལས་སེམས་ནང་ལ་འགུལ་སྐྱོད་ཟེར་དེ་ཁ་ཚ་ཚ་ཅིག་མ་ཐེབས་བྱས་བྱས། ད་ང་ཚོ་དེ་ཁག་པོ་ཞེ་པོ་ཅིག་མ་རེད་པས། ད་མོ་ངན་རྒྱག་གི་རེད། སྡུག་ཤི་རྒྱག་རྒྱུ་ཁོ་གཅིག་བྱས་མ་བྱས་ད་ཞེ་པོ་ལབ་ཀྱི་རེད་པ། ད་ཞེད་སྣང་ཡོད་རེད་པ། ངས་ཁོ་རང་རེ་བ་རྒྱབ་ཆོག་ཡོད་མ་རེད། མི་གཅིག་གཅིག་རེ་བ་རྒྱབ་ས་ཁོ་རང་མ་གཏོགས་མེད། ད་ཁོ་ང་ངོ་ཤེས་ཀྱི་མེད་ཟེར་བྱས་དེ་ག་ལ་ཉེས་རྡུང་ད་ག་ལ་མི་ཤེས་ད། ད་མི་དེ་བསམ་བསམ་ད་ངས་རྒྱུ་ནོར་པར་བལྟས་བསགས་བྱས་ར་ཤི་ལེན་མ་སོང་འགྲིག་མ་སོང་ད་མི་དེ་ཞེ་པོ་ཅིག་བསམ་བློ་ཕོག་གི་རེད་པ། ད་ད་ལྟ་ཁོ་ཁྱོན་ནས་འཁྲུངས་མ་སོང་ན་ད་ཁྱོན་ནས་འཁྲུངས་མ་ཐུབ་བྱས་བྱས་ཁ་སང་སྔོན་མ་གི་ཅིག་ད་གྲྭ་སར་བསྡད་བསྡད་པ་ཁ་ཐུག་ལོ་10་20་ག་འདྲ་ཅིག་བསྡད་བསྡད་པ་ཁ་ཐུག་གི་ཕ་གིའི་ཆོས་གྲོགས་ཕན་ཚུན་བར་མཚམས་ལ་གི་ལ་རྒྱ་བརྩེ་དུང་གི་འབྲེལ་བ་བྱེད་ཅིག་ཡོང་བསྡད་ཀྱི་རེད་པ། དེ་རང་འཇགས་བསྡད་འདུག་ན་ད་ང་ཚོ་ད་ལྟ་དེ་དཔེ་དེ་འོ་དེ་རེད་ད། རྒན་རིན་པོ་ཆེ་དེ་གསུངས་པ་རེད། མཚན་གཞི་དེ་དེ་རེད། པི་ཙི་པི་ཙི་ང་ཚོ་ཡོང་གི་རེད། བལྟས་བལྟས་ཟིན་རེད། ཁྱེད་རང་ཚོས་བལྟས་བལྟས་སུ་སྤོར་ཆོག་ལོང་དུ་ངས་ལུང་བྱང་བྱེད་ཀྱི་མི་འདུག་ཨང་། རྒན་ལགས་བློ་སྦྱོང་ཞེ་པོ་ཅིག་པ་དེ་འདྲའི་གོ་བ་ལབ་ཡ་རེད། དེ་ལ་མ་རེད་དེ། ད་འོ་དེ་གི་རྩེ་གཅིག་གི་ཤུགས་ཚད་བུ་ཏོ་སླེབས་སོང་ད། སླེབས་རེད། བློ་སྦྱོང་གི་མ་རྐང་དེ་རྐང་དེ་ད་ཚུགས་པ་རེད། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་སྒོམ་ཡ་རྐང་དེ། ད་ཧ་ལམ་འཁྲུག་གི་མ་རེད་ད། ད་དེ་ཁག་པོ་ཞེ་པོ་ཅིག་མ་རེད་པས། གྲོགས་བཟང་པོ་གཅིག་གིས་བསླུས་ན་ཡང་སེམས་ལ་འགུལ་སྐྱོད་ཁྱོན་ནས་མ་ཐེབས་པའི་སྐབས་གཅིག་ད་འདི་དཔེ་ཆ་གཞན་དག་ཁ་ཁའི་ནང་ལ་མི་འདུག་དེ་ཤེས་རབ་ཕྱིན་པའི་དེ་ནང་འདུག་འོ་དེ་ཚད་དེ་ཚད་ཟེར་དགོས། ད་དང་པོའི་ཕ་གི་གཞི་དུ་མ་སོང་ནས་གཏིང་ཡག་འདི་འགོ་བཙུགས་སུ་འདུག་འོ་དེ་འདྲ་གཅིག་གི་ཐོག་ནས་ད་བཙུགས་དགོས། ད་དེའི་སྒང་ལ་བློ་སྦྱོང་མཐར་ཕྱིན་པ་དང་བློ་སྦྱོང་གི་ཉམས་ལེན་དངོས་གཞི་ཚུགས་པའི་ཚེ་ད་དེ་ཚད་ཀྱི་མ་རེད་པ། འོ་དེ་ད་ལྟའི་དེ། གང་ལ་བདག་གིས་ཕན་བཏགས་པའམ་རེ་བ་ཆེ་བ་འགའ་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་ན། བཤེས་གཉེན་དམ་པར་ལྟ་བར་ཤོག་ད་དུང་ཕ་གི་ཅིག་ད་ཕར་ཕྱོགས་དེ་ལ་ཆོས་གྲོགས་ཀྱི་འདུ་ཤེས་ཅིག་སྐྱེས་ནས། ད་དེ་འདྲ་བྱེད་ཐུབ་པ་ཞིག་འདུག་ན། ད་དེ་ཡོང་གི་འདུག་གི་ད་ད་དེ་རིམ་པ་ཁ་ཤས་ཤིག་འདུག་ཉི་མ་དང་པོ་དང་པོ་ཏུ་བ་ཆུང་ཆུང་སྒང་དུ་བ་ལོ་17་18་20་རྩ་གྲངས་ཁ་ཐུག་ཏུ་བ་སླེབས་ཡོང་དུས་ཏུ་བ། ཕ་མ་སྤུན་ཀྱག་ཐུག་པ་ལས་ཉི་མ་འཛིན་གྲྭ་གཅིག་པོ་རྟགས་གསལ་ཕར་ཚུར་གཏོང་རོགས་རྒྱག་མཁན་དང་འཛིན་གྲྭ་གཅིག་པོ་དེ་ག་ཐུག་འདུག་དེ་ག་སྐྱིད་པོ་འདུག་ག་སྐད་ཆ་མ་ལྷོབ་ཤིག་ཤིག་མ་ཐོག་ནས། གང་ཚང་ཅིག་ནས་ལམ་རིམ་བལྟས་ཅིག་བྱས་འདུག་ད་གང་ཚང་ནས་དེ་གའི་ལས་ཅིག་ཕར་རྒྱང་ཐག་རིང་འགྲོ་ཡ་ཅིག་དེ་སྐོར་ད། རྒྱང་ཐག་རིང་ཕྱིན་བྱས། སེམས་ཀྱི་ནང་ནས་ཤ་བརྩེ་དུང་དང་དེ་གའི་ལབ་པའི་སྐད་ཆ་མ་རེད། དོན་གྱི་ཡི་གེ། འཛིན་གྲྭ་གཅིག་པའི་ནང་ལས་གང་ག་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ལ་དགའ་པོ་ཡིན་རྒྱུ་འདྲ་མ་རེད། ཡང་ཁྱེད་རང་ཡིན་མདོག་མདོག་བྱས་ཏིག་ཙིག་ཡོད་དུ་ཅིག་ཏུ་ཁོའི་དུས་ལ་ཤོད་དང་ཁོས་ལན་འདི་རེད་ཟེར་རྒྱབ་བཞིན་རེད་པས་ཟེར་ཅིག་དོ་དགོང་ནས་ཞེས་སྒོར་མོ་མ་དུ་གཉིས་བཟོས་འདུག་ན་ག་ཞིག་ག་གྱོང་རག་སོང་ངོ་། ད་ཐུག་ཡ་ཉུང་ཙི་ཅིག་ཟེར་སྐད་ཆ་དེ་རེད་ད། ད་དེ་གི་ཚེ་དེ་ཁག་པོ་ཞེ་པོ་ཅིག་མ་རེད་པས། དཔེ་ག་ལ་ཁོ་མ་སྤུན་ཀྱག་ལ་ལྷག་ཙམ་ཅིག་གི་འདུ་ཤེས་སླེབས་པ་རེད། གཞུག་གུ་ལྟོས་ད་རོགས་པ་བྱེད་རྒྱུ་ཕར་བཞག་ནས་ཉེས་རྡུང་གྲ་མ་བཏང་བྱས་ད་ཕུད་བཞག་པ་རེད་པ། ད་དུང་སེམས་ཁྱོན་ནས་མ་འཁྲུག་པ་ཞིག་བྱས་ཁ་སང་ཉིན་གྱི་དགའ་སྣང་ད་ག་རང་ལ་སྡོད་ཐུབ་པ་ཅིག་ད་ཕར་དེ་གི་ཚེ་བྱུང་གི་འདུག་གི་ད་ཁོར་ད། དེ་བྱས་ན་ཨ་ནི་རྙོག་དྲ་ཞུ་རང་ཡོད་མ་རེད། ཨ་ནི་དེ་འདྲ་ཅིག་ཁྱེར་བྱས་ཨ་ནི་སྡུག་བསྔལ་ས་ད་ད་ག་སོ་རེ་རྙོག་དྲ་ཚ་ས་ཅིག་ད་ཟིང་ཆ་ཚ་ས་ཅིག་ལ་མར་ཕྱིན་ཞིང་ད་ཙག་དྲ་ཆགས་རེད། ཨ་ནི་རྒྱལ་མཆོག་དགེ་འདུན་གྲུབ་པའི་བཀའ་མོལ་ད་ཏག་ཏག་བསྡད་པ་རེད་ད། ད་ག་སོ་ད་ག་ཚད་ཀྱི་ཟིང་ཆ་ཚ་ད་ག་ཚད་ཀྱི་རྙོག་དྲ་ཚ་ཅིག་ལ་འཛུལ་བ་ཡིན་པ་དེ་ཚིག་གི་བྱང་ཆུབ་ཉམས་ལེན་དེ་ཤུགས་ཆག་འགྲོ་གི་རེད། ག་སོ་ད་སོ་སོ་ལ་ཡ་གོ་སྒྲུབ་བྱས་བྱས། རྐྱེན་ངན་ག་འདྲ་ཅིག་འཕྲད་པ་ཡིན་ནའི་བྱང་ཆུབ་སེམས་ཀྱི་ཉམས་ལེན་གྱི་ཐོག་ལ་འགུལ་སྐྱོད་ཁྱོན་ནས་མ་ཐེབས་ཡག་ཁ་ཐུག་ཅིག་སླེབས་རེད་པ། འགུལ་སྐྱོད་ཐེབས་རྒྱུ་བཤད་ན་དེ་ལ་ཤུགས་ཐེབས་ཡག་ཁ་ཐུག་ཅིག་སླེབས། ད་གང་ཅིག་པའི་དམུ་རྒོད་ཚ་ས། གང་ཟིང་ཆ་ཚ་ས། གང་ཅིག་པའི་དུས་སྙིགས་མ། གང་སྡུག་ས། འོ་ད་དེ་འདྲ་ཅིག་ལ་འགྲོ་ཐུབ་ན་དེ་ནི་ཉམས་ལེན་གྱི་རྫོང་ཚོ་རེད། ཆ་ཚང་མཐུན་རྐྱེན་ལ་ཕྱིན་པར་ལྟ། ད་ད་ལྟ་དེ་འདྲ་ཅིག་མ་སླེབས་པའི་ཁ་ཐུག་ལ་དུས་ད་རང་སྲུང་བྱེད་ཡག་རེད། ཟ་སོ་བྱས་ནས། ཨ་ལས་ཕ་གི་སྐྱོབ་ཐུབ་ཡག་བསམ་བློ་ཁྱོན་ནས་བཏང་ཐུབ་ཀྱི་མ་རང་སྲུང་མ་བྱེད་ད། སོ་སོ་ད་ལྟ་ག་གེ་ཅི་ཡོང་ད་སོ་སོ་ཏོ་སྟོད་ཐུང་གོས་ཐུང་སོ་སོ་དང་མེ་མདའ་དེ་ཚོ་ཞེ་པོ་ཅིག་བཀག་ཐུབ་ཡག་ཅིག་ད་ཕྱིན་ཤེས་ན་འགྲིག་གི་རེད། དེ་ཁེ་ཡོད་མ་རེད། ཕ་གི་ནུས་ཀྱི་ཡོད་མ་རེད། ཚུར་ཕིག་ཐུབ་ཀྱི་ཡོད་མ་རེད་པ། ད་ང་ཚོ་ད་ལྟ་ནང་ལ་མཉམ་པོ་བྱེད་ཀྱི་ཐུབ་པ་རེད། ད་ལྟའི་དེ་གི་ཚེ་གཅིག་གི་ཚད་ཚད་ཅིག་སླེབས་ཏེ་མེད་དུས་ད་ཕིག་ཐུབ་ཡག་ལམ་སང་ཕིག་ཤོག་གི་རེད་པ། ལྟོས་ཤོག་རེད། ཨ་ཁྱོད་རེད་གི་རེད། བྱས་ཙང་གཅིག་བདེ་སྡུག་གི་དཔེ་གནས་ཚུལ་ཤུགས་ཆེན་པོ་འཕྲད་བསྡད་པ་ཁ་ཐུག་ལ་ཡ། གཟབ་གཟབ་བྱེད་ཟེར་ཏེ། བློ་སྦྱོང་འཆོར་ཡག་གི་ཉེན་ཁ་རེད་ཟེར་ཏེ་རྒྱུ་མཚན་དེ་རེད་པ། སྡུག་ཉིན་ནི་ད་ལྟའི་འདྲས་ཀྱི་གཅིག་ནད་ཡམས་ཀྱི་སུ་འདྲ་ད་ཅིག་མུ་གེ་སུ་འདྲ་དམག་འཁྲུག་སུ་འདྲ་འཕྲད་ཡོང་པའི་ཁ་ཐུག་ལ་དུས་ད་བློ་སྦྱོང་བྱས་བྱས་བྱང་ཆུབ་སེམས་ཉམས་ལེན་བྱས་སྤུས་དག་པོ་ཡོང་རྒྱུ་ཕར་བཞག་བྱས་ལོག་ལྟ་སྐྱེས་དུས་ཡག་སུ་རེད། ཨོ་ད་ད་ག་ང་ལ་ད་དངོས་གནས་བྱས་ན་དེ་འདྲས་ཀྱི་ན་ཚ་ཡོང་དགོས་ཁྱོན་ནས་མེད། ལྷག་པར་དུ་ང་དཔེར་ན་དཔེར་བྱས་སོང་ན་ང་ཚོ་བོད་ལ་དེ་འདྲ་ཡོང་དགོས་ཁྱོན་ནས་མེད། ད་གསུང་ཆོས་ད་ག་རང་གནང་གི་ཡོད་རེད། ཧུར་ཐག་པ་ད་ད་ག་རང་བྱེད་ཀྱི་ཡོད་རེད། སེ་འབྲས་དགེ་གསུམ་རྟེན་སྐུ་གསུང་ཐུགས་དེ་སྟོབས་ན་དེ་ཡོད་རེད། བོད་ལ་ཡོང་དགོས་ཁྱོན་ནས་མེད་ད། ད་ཡོང་གི་འདུག་ད་ཆོས་ཟེར་དེ་བྱབ་བྱབ་མི་འདུག་ད་ ད་དེ་གང་འགྲིག་རེད། ཨང་དང་པོ་ཁོ་རང་ལོག་སྟེ་གི་རེད། ད་གྱོང་རག་སོང་བྱས་ཙང་འདི་འདྲའི་གི་གཅིག་བི་གེ། འགུལ་སྐྱོད་ཤུགས་ཆེན་པོ་འཐེན་ཡོང་དུས་ད་ཅི་དེ་ཕ་བུག་ཤུགས་ཆེན་པོ་ཡོང་དུས། ཡོན་འགྲེམས་ཤུགས་ཆེན་པོ་འགྲོ་དུས། ད་བསམ་བློ་ཏན་ཏན་ཏིག་ཏིག་བཏང་ན་མ་གཏོགས་གཅིག་གི་དེ་ཏག་ཏག་བསྡད་གི་མ་རེད་ད། ང་ཚོའི་གྲས་ཀྱི་ནམ་རྒྱུན་དུས་རྒྱུན་དུ་མྱོང་མེད་ཙང་། དེ་གྲས་ཀྱི་དེ་གྱོང་རག་གི་ཡོད་རེད། ད་ང་ཚོ་རྒན་རིན་པོ་ཆེ་ཁོ་རང་ཚོ་དཔེ་དངོས་གནས་དཔེ། ཉམས་མྱོང་ཐོག་ནས་གསུངས་ཤོག་ག་མེད་རེད་འདུག་གོ་ད། ད་དེ་རིང་ཁྱེད་ཚོ་དེ་ནས་མ་ཅིག་གོ་བ་ཅིག་ད་དེ་འདྲའི་གཞན་དག་ནས་དཀའ་ལས་ཁག་པོ་ཞེ་དྲག་རེད་ད། ད་ངས་ལན་མ་ལན་སྐྱེལ་དགོས་དེ་གི་རྒན་རིན་པོ་ཆེ་གསུངས་ཤོག་དེ་གི་གང་ག་ཆ་ཚང་ལན་སྐྱེལ་ཤོག་རྒན་རིན་པོ་ཆེ་རྣམ་པ་གཉིས་ཀ་ལོག་གི་གསུངས་ཤོག་དེ་གི་གང་ག་མ་ལན་སྐྱེལ་ཤོག་ཡིན། ད་ངའི་ཉམས་མྱོང་ཁྱོན་ནས་མ་རེད་ད། ང་དེ་ལས་ཉམས་མྱོང་ཁྱོན་ནས་མེད། ཁ་གལ་ཅིག་མེད། ད་རྒན་རིན་པོ་ཆེ་ཁོ་རང་གཉིས་ཀྱི་ད་ཉམས་མྱོང་ཆ་ཚང་མ་གསུངས་དེ་གྱུར་པ། དེ་དུས་དེ་འདྲ་བྱུང་གི་རེད་ད། དེ་དུས་དེ་འདྲ་བྱུང་གི་རེད་ད། ད་དེ་ང་ཚོ་ཁག་པོ་ཞིག་མ་རེད་པས། ཨ་ནི་ཅིག་དགེ་ཕྲུག་གི་ནང་ནས་སོ་སོ་སྤུན་ཀྱག་མིན་པའི་བཟོ་འདྲ་ད་ཁོ་ཁ་ལ་ཉན་ལ་མ་ཉན་ཞེ་པོ་ཆགས་ཀྱི་འདུག་ན། ཨ་ནི་ཨང་དང་པོ་ཤར་ལོག་ག་སྟོན་ཡག་བཟོ་འདྲ་ད། ཁོ་འདི་མ་ནས་ཡག་རྩིས་རྒྱག་གི་འདུག་ཡག་བཟོ་འདྲ། ད་དགེ་ཕྲུག་དེ་ཅིག་ཁ་ལ་ཉན་པར་བྱས་ཆགས་རྒན་ལགས་ཀྱིས་བསྟོད་བསྔགས་ཏིག་ཙམ་ཞིག་བཏང་། ཨ་ནི་བཟང་པོའི་ཕྱོགས་ལ་ཆ་ཚང་ས་ནས་ཕྱིན་ནས་རྒན་ལགས་བསྟོད་བསྔགས་ཏིག་ཙམ་ཞིག་བཏང་ཅིག་ད་ཡང་ཁོ་དགའ་བར་བྱས། ད་ཡག་པོ་ཅིག་བལྟས་འདུག་ད་བྱམས་སྙིང་བྱང་ཆུབ་ཀྱི་སེམས་ཀྱི་ཤ་ཚ་རེད་མི་འདུག་གོ་ཆགས་སྟངས། ད་དེ་འདྲ་བྱས་ན་ནོར་འགྲོ་གི་ཡོད་རེད་པ། ད་ང་ཚོ་གཞན་དག་སུ་གང་མེད་ད་སུ་སུ་ཁྲིད་ཀྱི་མི་དེ་ནས་འགོ་ཚུགས་ཤོག་ཨ། ཤེས་ཡང་སེམས་ཅན་ཐམས་ཅད་ཟེར་དུས་ཐོག་གཅིག་ཡོང་ཉེན་གི་སོ་འདྲ། མིག་ཆུ་ཏིག་ཏིག་དང་ཡང་དགེ་ཕྲུག་ལྟ་དེ་བྱས་ཤག་ན་མཉམ་དུ་ཤིབ་དུས་ནི་ཁྱོན་ནས་མ་ཡང་གི་ཐུག་ལེན་འདོད། ད་དེ་ཁྱད་མཚར་ཞིབ་ཆ་རེད། ད་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་ཧོབ་སུ་པ་ལྟ་དུས་ཉམ་ཆུང་ཞེས་ཉམས་ལེན་ཞིག་འོ་ཙི་ཡོང་གི་ཡོད་པའི་སོ་འདྲ། ཡང་བྱེད་སྟངས་ལ་བལྟས་དུས་ད་སྐྱོ་བོ་ཞེ་པོ་ཅིག་སུ་གཅིག་དང་མ་འདྲ་གི་ལས་ཀ་ཅིག་བྱས་ཡོང་དུས། ཨོ་ད་དེ་འདྲ་རེད། ད་དེ་ཚོ་སེམས་ལ་བཞག་དགོས་རེད་ད། ད་དུ་ཆེ་ཆེ་ཨ་ནི་གཅིག་བི། གང་ལྟར། ང་ཚོས་བསམ་བློ་གཏོང་ཡ་གཅིག་རང་ཡོད་དུ་འགྱོ་དེ་ད་རྩ་ཆེན་པོ་བརྩི་ཡ་གཅིག་རང་ཡོད་དུ་འགྱོ་དེ་ཇོ་བོ་སེམས་ཅན་ཞེས་འདི་ཆགས་འདུག་རེད་པ་ད། ད་ཇོ་བོ་སེམས་ཅན་གྱི་ངོས་ནས་ཚུར་ག་ཚད་ཀྱི་གཅིག་སྡུག་པོར་བྱས་ན་ད་ང་ཕར་ཐག་རང་ཡིན། དཔེར་ན་ང་ཚོ་ཁྱིམ་པ་མི་ནག་ཚོ་གཅིག་དངུལ་གྱི་དོན་དག་རེད། རྐུབ་བཀྱག་རེ་གཅིག་བྱེད་ཅིག་ལྟོ་གོ་ས་གཅིག་འདྲི་གཅིག་གི་དོན་དག་རེད་ཡ། ཕི་ནས་དཀའ་ངལ་སྤྲད། ཕི་ནས་ཁ་རྡུང་བཏང་། ཕི་ནས་རླུང་བསྟན། ཐ་ན་བཤད་ན་ར་བཟི་གཅིག་བྱས་འདུག་ཏོ། ཧ་ལམ་དཔེ་གཅིན་པ་ཞིག་ད་ལྟ་ལག་པ་སྒང་ལ་མ་བཏང་། སྐྱུག་པ་ཞིག་ད་དཔེ་ལག་པ་སྒང་ལ་མ་སྐྱུག་ནས་ལས་ད་དུང་དཔེ་སྐྱོ་ཅིག་ཤུགས་རྒྱག་གི་འདུག་དངོས་གནས་བྱས་ན་ད་བྱབ་ཡོད་རེད་པས་བསམ་ཡག་པོ་བཏང་ན། ཨ་མ་དེ་འདྲ་བྱེད་མྱོང་ཡོད་མ་རེད་པ། པ་ཕ་དེ་འདྲ་བྱེད་མྱོང་ཡོད་མ་རེད་པ། ད་སྐྱུག་པ་ལག་པ་སྒང་ལ་སྐྱུག་དགོས་རེད་ད། ད་དུང་བཙོང་ན་ཡོང་མ་རེད། ད་ཁོ་ཚོས་དེ་དངོས་གནས་བྱས་ན་བྱབ་ཁྱོན་ནས་མི་འདུག་སྟེ་ཕི་ནས་ཚུར་གཅིག་བི་གེ། གཅིག་རྣམ་འགྱུར་བསྟན་ཕྱོགས་དེ་ད་གཅིག་སོ་སོ་ལ་ཚུར་ཡོང་རྒྱུ་འདུག་བ་དེ་འདྲ་བྱུང་སྐོར་དེ་ད་དུང་ཕར་སྡུག་རུས་སེམས་ཤུགས་མ་ཆག་ཅིག་སྡུག་རུས་ག་ཚོད་སྐྱེ་གི་འདུག་ང་ཚོ་ཇོ་ནང་གི་ད་ལྟ་ཉན་པའི་སེམས་ཅན་ཐམས་ཅད་ལ་དེ་འདྲས་ཀྱི་གཅིག་བི་གེ་མདུན་རུ་གཅིག་བསྟན་ཐུབ་པ་བྱས་ན། སེམས་ཅན་སེམས་ཅན་ཚོ་ཕར་ཤེའུ་གཅིག་རྩ་ཆེན་པོ་རེད། ཕ་གིའི་ངོས་ནས་ཚུར་ག་ཚད་མོ་ག་ཚད་བཤད་བཤད་ལ་ལས་ངས་བར་དེ་ཕྱིར་དཔེར་ན་དཔེར་ཆ་སོང་ན་ངས་ཁ་སང་ཉིན་ཟེར་དེ་གཅིག་པུ་ཤེས་རེད། བོད་མི་རིགས་ཀྱི་ངོས་ནས་ཚུར་ག་རེ་ལབ་མེད་ལ་ག་རེ་མ་ལབ་མེད་པ་ལ་ང་ཡར་བཞག་ན་བཞག་མར་བཞག་ན་བཞག་ང་དེ་ཁྱེད་ཀྱི་སེམས་ཚོད་ཁྱོན་ནས་མེད། ག་རེ་ཟེར་དུས་ང་དེ་དགའ་བོ་ཡོད། ང་ཚེ་ད་རེས་བོད་མི་རིགས་ལ་སྐྱེས་པའི་སྐྱེ་བ་རྗེས་མ་དེ་བོད་མི་རིགས་ལ་སྐྱེས་པ་ཤོག་བསམ་སྨོན་ལམ་ཡོད། དེ་ངས་དངོས་གནས་ཐག་བཅད་ནས་ལབ་ཆོག་གི་ཡོད། བོད་ལ་སྐྱེས་པ་ཤོག་བསམ་སྨོན་ལམ་དེ་ཡོད། ཚུར་ག་རེ་བྱས་ནས་བཤད། ཡག་པོ་རེད་ཟེར་ལབ་ནས་ལབ། ཡར་ལྷ་རེད་ཟེར་ལབ་ནས་བཤད། མར་འདྲེ་རེད་ཟེར་ལབ་ནས་ལབ། ག་རེ་ལབ་ནས་ལབ། ཁྱད་པར་ཁྱོན་ནས་མི་འདུག་ཕྱོགས་གཅིག་ནས་ན་ཚ་རེད། གཉིས་ནས་ང་དེ་དགའ་པོ་ཡོད། ཞེན་ཁོག་ཡོད། དེ་རེད་པ། ད་ང་ཇོ་སེམས་ཅན་ལ་ཕ་གི་དོན་དུ་མ་སོང་ན་ཆ་ཚང་བསྟན་བྱས། བདེ་སྐྱིད་ཐམས་ཅད་ལ་གང་ག་སེམས་ཅན་ལ་བརྟེན་ནས་ཡོང་གི་རེད་ཅེས་ལབ་ཡོང་དུས་ད་བརྩེ་བ་ཟེར་དེ་གལ་ཆེན་པོ་ཞིག་ཆགས་ཟེར་དུས་ཕ་ནས་ང་ཚོ་རྣམ་འགྱུར་ག་རེ་བསྟན་ནས་དེ་མ་བསྟན་ནས་མ་བསྟན། དཔེར་ན་ཨ་མ་དེ་འདྲས་ཀྱི་སྤུ་གུ་ཆུང་ཆུང་དེ་འདྲས་པང་ཁ་སྒང་ལ་ཉར་དུས་ད་སྤུ་གུ་དེ་ཨ་མའི་སྐྲ་འཐེན་པའི་ཐུ་ལུ་རྒྱབ། གདོང་ལ་སྤར་རྒྱབ་བྱེད་ཀྱི་འདུག་ཨ་མས་འདི་གད་མོ་ཞིག་བགད་བྱས། གད་མི་འདུག་ག་བརྩེ་བའི་བསམ་བློ་རེད་པ། གད་མི་འདུག་ག་འོ་ད་དེ་འདྲ་ཞིག་དགོས་རེད་གསུངས་པ་རེད། ད་དེ་འདྲ་ཞིག་དགོས་རེད། དེ་གསུངས་པ་རེད། དེ་རེད། ད་ང་ཚོ་འདི་ཏོག་ཙམ་འཁྱེར་ཐུབ་པ་བྱེད་ཤོག་ཨ། ཅིག་ཏོག་ཙམ་ཁོག་པ་ཆེ་ཆེ་ཆེ་འཁྱེར་ཐུབ་པ་བྱེད་ཡ་དེ། ཁྱེད་དང་རྒྱ་གི་བོད་ཀྱི་ག་དུས་ལ་ང་ང་ང་ཟེར་དེ་ཡག་པོ་ཡོད་མ་རེད། ད་ང་ཚོ་ད་ལྟ་གཅིག་གི་དབུ་མའི་ལྟ་བ་རེད། དེ་ཚོ་གང་ག་ལ་བྱང་ཆུབ་ཅིག་དང་གོམས་པ་ཅིག་ཁྱོན་ནས་མེད་པ་བྱས། སེམས་ནང་ལ་ཚོར་བ་ཅིག་ཁྱོན་ནས་མེད་དུས་ད་ང་ང་ཟེར་ནས་ཁ་ཐུག་ལབ་ཐུབ་ཀྱི་འདུག་གོ། རྒན་རིན་པོ་ཆེ་ཁོ་རང་ཚོ་དེ་ལབ་ནུས་ཀྱི་མི་འདུག་གསུངས། ངོ་ཚ་གི་ཞེ་འདྲ་གསུང་གི་འདུག་ག་ང་ང་ཟེར་ལབ་ར་དུས་ངོ་ཞེ་པོ་ཚ་གི་ཞེ་ནས། ལབ་ཤེས་ཀྱི་མི་འདུག་ཞེ་ནས། ལ་ཁ་རེ་ཚོ་ཅིག་སེམས་ནང་ལ་ཅིག་འཚེར་སྣང་སླེབས་ཡོང་སོ་ཞེ། སེམས་ནང་ལ་མ་རིག་པའི་སྣང་བ་ཅིག་ཤར་ཞེ། མ་རིག་པའི་སྣང་བ་ཅིག་ཤར་ནས། ང་ཚོ་ད་ལྟ་གེ་གེ་མེད་པ་ཤག་ཤག་ལབ་ཤག་ཤག་རེད་མ་གཏོགས་ཅིག་ཨོ་ད་དེར་ད་དེ་འདྲའི་བྱུང་རོགས་བྱས་ན་ག་འདྲ་ཆགས་རེད། ད་སྐྱིད་པོ་ཞེ་པོ་ཆགས་རེད་པ། ད་མི་དེ་ལ་སྡུག་བསྔལ་ཁྱོན་ནས་ཡོད་མ་རེད། དེའི་མིང་འདོགས་རྒྱབ་བྱས་ནས་ཁོ་གནོད་ཡ་ཁྱོན་ནས་ཡོད་མ་རེད་པ། ད་དུང་ཚུར་ཤ་ཚ་སྐྱེ་གི་ཡོད་རེད་པ། ཕ་གིས་ཞུས་བྱས་ནས་ལ་ཁོ་གནོད་ཡ་ཁྱོན་ནས་ཡོད་མ་རེད། ཤ་ཚ་སྐྱེ་གི་ཡོད་རེད་པ། འོ་ད་མི་རིགས་པ་ག་འདྲས་མོ་ག་འདྲས་བྱས་བྱས་ནས་ལ་ཕ་གིས་ཁྱོན་ནས་སྐྱིད་པོ་སྐྱེ་འདྲ་བྱེད་འགྲོ། ད་དེ་འདྲ་ཅིག་ཡོང་ཡོང་ས་རེད་ད། ཡོང་ཡོང་ས་རེད། བྱས་ཙང་བྱང་ཆུབ་སེམས་དཔའ་དེ་ཚོ་གཅིག་ཉམས་ལེན་སྐྱེ་ཡོང་དུས་དུ། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་སེམས་ཅན་ཐམས་ཅད་སྒྲོལ་འདོད་ཀྱི་བསམ་བློ་ཆེ་ཆེ། ཕ་གིར་ཤ་ཚ་བ་ཅིག་དང་ཕ་གིར་བརྩེ་བའི་བརྩེ་བ་ཆེ་ཆེ། དེ་འདྲའི་གི་བསམ་བློ་ཅིག་སྐྱེ་ཡོང་པའི་ཁ་ཐུག་ལ་སླེབས་ཡོང་དུས་ད་དེའི་བསམ་བློ་དེ་ཤུགས་ཚད་ཆེ་རུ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 ། དེ་དང་ཆབས་ཅིག་ལ་སོ་སོའི་སེམས་དེ་སྐྱིད་པོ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 ་ཕྱིན། ཨ་ནི་བརྩེ་བ་དེ་ཇི་ཙམ་གོམས་པ་ཅིག་དང་གཞན་ལ་ཤ་ཚ་བའི་ཤ་ཚ། གཞན་གཅེས་འཛིན་དེ་ཇི་ཙམ་པའི་རླབས་ཆེ་བ་གོམས་པ་དེ་ཙམ་གྱིས་བྱང་ཆུབ་སེམས་དཔའ་རང་ཉིད་སེམས་སྐྱིད་པོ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 ། ཨ་ནི་བྱང་ཆུབ་སེམས་དཔའ་ཁ་ཅིག་ཡ་མཚན་ནས། ཁྱེད་ཚོ་ཉན་ཐོས་དང་རང་སངས་རྒྱས་ཚོ་རང་ཡུལ་གཅིག་པུ་ཞི་བའི་དབྱིངས་ལ་མྱ་ངན་ལས་འདའ་འདོད་ཀྱི་བསམ་བློ་འཁོར་གྱི་འདུག་ག་རེ་བསམ་གྱི་ན་བསམ་བསམ། སེམས་ཅན་རྣམས་ནི་འདོན་པའི་བློས། དགའ་བའི་རྒྱ་མཚོ་གང་ཡིན་པ། དེ་ཉིད་ཀྱིས་ནི་ཆོག་མིན་ནམ། ཐར་པ་ཐོབ་པས་ཅི་ཞིག་བྱ། ག་ཞུ་རུ་འདྲ་བསམ་བློ་གཏོང་གི་འདུག་ཁྱེད་ཚོ་ག་རེ་བསམ་འདི་གི་ན། དེ་ཡོང་གི་ཡོད་ཟེར་དོ། ད་ལྟ་ང་ཚོ་དེ་ཕར་ཕྱོགས་དེ་གྲོགས་ཁྱོན་ནས་ཡོད་མ་རེད་པ། ད་ལྟ་དེ་འདྲའི་བསམ་བློ་དེ་འདྲ་གཏོང་གི་འདུག་ན་ལྐུགས་པ་རེད་ཟེར་ཉན་གི་རེད་པ། གླེན་རྟགས་ཚ་བོ། བཟོ་ཡོང་རྒྱུ་གེ་གེ་མེད་པ་ཅིག་གིས་ཕ་གིར་ཕར་བསམ་བློ་བཏང་བྱས་ད་ཅིག་ཡོང་ཡོད་ས་རེད་ད། ཡོང་ཡོད་ས་རེད། འདི་ད་ག་སེ་ཅིག་སྙན་ངག་གི་འུར་སྒྲོག་བྱེད་རྒྱུ་མ་རེད་ད། འབོར་ཤོག་བཤད་ཅིག་ཡ། ད་ག་སེ་འུར་ཆེན་པོ་བཟོ་རྒྱུ་མ་རེད། མཚམས་མཚམས་པ་རུ་པ་རུ་ལ་ཡ་ད་ཁྱུག་ཙམ་ཁྱུག་ཙམ་སུ་ལ་ད་བསམ་བློ་ཆུང་ཆུང་དེ་རགས་པ་དེ་འདྲས་ཅིག་དེ་འདྲས་བལྟས་བལྟས་ཚེ་ང་ཚོ་རྒྱུད་ལ་ཡོང་གི་འདུག་བསམ་བཏང་འདོད་ད། གང་འདྲ་བསམ་ས། དེ་འདྲས་བལྟས་བལྟས་ཚེ་ང་ཚོ་རྒྱུད་ལ་ཡོང་གི་འདུག་ཆུང་ཆུང་དེ་འདྲས་ད་རགས་པ་དེ་འདྲས་ད་ཆུང་ཆུང་དེ་འདྲས་རེད། ད་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་ཚོ་ད་དེ་ཞེ་པོ་ཅིག་ཡོང་གི་ཡོད་ས་རེད་འདུག་ག་དགའ་བའི་རྒྱ་མཚོ་གསུངས་སོང་བ་ད། སེམས་སྐྱིད་པོ་ད་རུང་ཆགས་འགྲོ་གི་ཡོད་རེད། ད་དངོས་གནས་ད་ལྟ་ང་ཚོ་བྱང་ཆུབ་སེམས་དཔའ་ལ་ཕར་བལྟས་དུས་ད་དེ་རིང་ཁ་སང་ང་ཚོ་འཛམ་བུ་གླིང་འདི་སྒང་ལ་བྱང་ཆུབ་སེམས་དཔའ་མང་པོ་ཡོད་རེད། དགོན་པ་ཁག་ལ་མང་པོ་ཡོད་རེད། འཛམ་བུ་གླིང་འདིའི་སྒང་གི་ཆགས་ཞེན་ཉམ་ང་ཁོ་རང་མི་གཅིག་མགོ་ཐོག་ལ་གཡུག་ཤེས་མེད་འགྲོ་བསམ་སར་ཤོར་ཏེ། ཁོ་རང་ནི་འཛམ་བུ་གླིང་འདིའི་སྒང་ནས་སྣང་བ་སྐྱིད་ཤོས་དེ་མེད་འགྲོ་བསམ་སར་ཤོར་ཡང་། གད་མོ་མང་ང་ཅིག་བགད་ཀྱི་རེད་ཨ་མོ། ཚུར་ཕྱོགས་དེ་སོ་སོ་གཅིག་པོ་གི་དོན་དག་མ་གཏོགས་ཡོད་མ་རེད་ནི་སྟོང་ཕྲག་ལྷག་པའི་དོན་སོ་ཁྱེད་ཅིག་དེ་བ་དེ། ནང་པ་ད་ཨ་མི་ཚང་འདི་ད་ཁྱེད་རང་ངེད་ལ་ངུ་ག་ངས་ངེད་ལ་ངུ་ག་ཨོ་ཙེ། ད་ཆ་ད་ཁྱེད་ད་རེ་ཤ་དེ་ཅིག་སྐད་ས་བོ་ཤ། ད་འདྲ་ཅིག་དགོས་ཀྱི་ཡོད་ས་རེད། དགོས་ཀྱི་ཡོད་ས་རེད། དེ་བསམ་བློ་ཅིག་བཏང་བྱས་ང་རེ་བྱས་ནས་དགོས་ཀྱི་ཡོད་ས་རེད་ད། ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་ས་རེད། ད་ད་གིན་དེ་ངས་དེ་ཨ་ལས་ང་ཚོ་སྟོབས་ལགས་མར་ཁམས་ལ་ལོག་དུ་ལོག་ཡོད་མ་རེད་དེ། དཔེར་བཞག་ན་འོ་ཐུག་བཞག་ད་དེ་འདྲ་ཅིག་ཡོང་གི་འདུག་ག་ཅིག་ལྟོས་ད། དེ་ནས་ཚུར་ག་ཚད་ཀྱི་ཅིག་སྤོར་ཆ་ལོག་ཤེས་ནས་ད་དུང་ཕ་ག་ན་དུ་མ་ལབ་ཤག་ཨ་ནི་ང་ཚོ་ད་ལྟ་ཅི་སྲང་རེ་རེ་ནས་བཅད་པར་གྱུར་ཀྱང་དེ་བཟོད་པ་སྤྱོད་པར་བྱེད་ལ་ལྷག་པར་སྐྱེ་ཟེར་ནང་བཞིན་ཕི་ནས་ཚུར་ཅི་ཙམ་པའི་ཕི་ནས་ཚུར་སྤོར་ཆ་ཞིག་ལབ་ནས་ཁོ་ཕ་ག་ན་དེ་ཤུགས་ཆེར་འགྲོ། འོ་ད་དེ་འདྲ་ཡིན་དུས་ད་དཔེ་བྱང་ཆུབ་སེམས་ཀྱི་རྨང་གཞི་བས་ཚུགས་དུས་ཡོད་ད། ད་ལྟ་ད་ཁྱོན་ནས་སྣང་དག་ཁྱོན་ནས་ཡོད་མ་རེད། ད་རྐྱེན་ཆེན་པོ་ཞེ་པོ་འདྲ་འཕྲད་ནས་ནི་གང་ཤེས་མ་གཏོགས་ཅིག་གི་ད་ག་སེ་རྐྱེན་ཕྲ་ལ་ཕྲན་བུ་དེ་གའི་རྐྱེན་ལ་འགུལ་སྐྱོད་ཐེབས་ཡག་པོ་རེད་ཡོད་མ་རེད། དེ་རི་བཙུགས་པ་ནང་བཞིན་ད་བརྟན་པོ་ཆགས་ཚར་རེད། ད་སྣང་དག་ཁོ་རང་ད་རྐྱེན་གྱི་ཉག་ཙི་ཞིག་མ་ད་དོ་ད། ད་བློས་ཇི་འགེལ་རེད། ང་ཚོ་སོ་སོ་གི་སྐྱབས་དེ་འདྲ་ཞིག་བསྟེན་རྒྱུ་ཡོད་ན། ང་རང་ཚོ་སོ་སོ་གཅིག་དེ་རྐྱེན་ཆུང་ཆུང་གཅིག་གི་ཡ་རྒྱུ་མོ་རྒྱུ་འགྲོ་ཆོག་ཆོག་ཅིག་ལ་ཡ་སྐྱབས་བསྟེན་འོ་དེ་འདྲ་སུ་བསྟེན་བྱས་སྡོད་ད་ཨ་ནི། རྩམ་པའི་ཁྱེར་རྒྱ་བུ་དོག་གི་ཆེ་ལྷག་པའི་ཁྱེར་དུས་ཁྱེད་ཉིད་མི་ཟེར་དོ་དེ་རེད། ཁོའི་སྐྱབས་དེ་ངས་བྱས་དུས་བ་བྱས་དཀའ་ངལ་སྤྲད་འདི་ང་གཉིས་གཉིས་ཀ་ལོ་ངུ། ད་ག་རེད། འོ་དུ་སུ་ར། ཅི་ཤུ་གུ་ངོ་རྒན་ལ་ཕར་སྤྲད་རྒན་ངའི་ཤུ་གུ་ངོ་ཁྱེད་རང་ཚུར་སྤྲད། རྒྱ་དེའི་མིག་ཆུ་དེ་ཅི་དེ་ཟ་བྱས། ངོ་ནས་བྱས་ན་ཅི་དེ་གི་དོན་གཉེར་ཅིག་གོ་རེད་པ་ད། འོ་དེར་ཅི་དེ་གི་དོན་གཉེར་ཞིག་ཨ་མོ་ད་སྐྱིད་པོ་མི་འདུག་པས་བྱང་ཆུབ་སེམས་སྐོར་སྐད་ཆ་བཤད་འདི། ཞེ་པོ་ཅིག་རེད་དོ། ད་བྱང་ཆུབ་སེམས་ཀྱི་སྐོར་གྱི་སྐད་ཆ་དེ་བཤད་འདོད་དོ། ད་ལྟ་རྗེ་བཙུན་བྱམས་མགོན་གྱི་བྱམས་ཆོས་ལྟ་བུ་གཅིག་གི་ཐོག་ནས་ཆ་མཚོན་ན་ད་ལྟ་ང་ཚོ་མདོ་སྡེ་རྒྱན། ད་ལྟ་ང་ཚོ་ཞུ་གོ། ལོ་གསར་ཚར་ནས་ང་ཚོ་དེ། སྒྲོམ་གཞི་བོར་དུས་དུས་ཚོད་དེ་ཚོར་དེ་དུས་ང་མདོ་སྡེ་རྒྱན་ཅིག་ཡིན་ད། ཧ་ལས་པ་ལྟ་བུ་ཅིག་རེད་ཤག་བྱང་ཆུབ་སེམས་སྒང་ལ་ཨ་མ་མ་མོ་ད་ཧ་ལས་པ་ལྟ་བུ་ཅིག་རེད་ཤག་དེ་ག་འགྲུབ་པའི་ད་གཞུང་སྤུས་དག་པོ། འོ་དེ་འདྲ་རེད། ད་དེ་འདྲ་ཅིག་ཡོང་གི་འདུག་ག་ད་ཤོག་ཨ་འདི་གཅིག་ཡིན་ད། ད་འདི་གའི་བསམ་བློ་བཏང་ཐང་ཆད་གང་ཆད་ཚར་བའི་འདི་བྱས་རྗེས་དེ་ལ་ད་ཐང་ཆད། ད་ཡིད་སེམས་ནས་ཤེས་ཤེས་ནས་སེམས་ཅན་ངོས་ནས་ཚུར་ང་ག་ཚད་ཀྱི་ག་ཚད་ཀྱི་ག་ཚད་ཀྱི་དཔེར་ན་ང་ཚོ་དགོངས་པ་ཡག་པོ་བཞེས་ཨ། སྨོན་ལམ་རྒྱབ་ཡོང་དུས་ད་བློས་ཆ་ཚང་ཕར་བཏང་ཚར་ནས་སེམས་ཅན་ལ་ཕར་སྤྲད་ཚར་རེད་པ། ད་ང་ཁོའི་ཅ་ལག་སུ་ཆགས་སོང་ང་། ང་བསྟོད་བསྔགས་བཏང་གི་ནས་འདྲ་ང་སྨད་བཏང་གི་ནས་འདྲ་ང་སུ་བྱས་ནས་ཁོ་རའི་ཅ་ལག་རེད། ཁོ་རའི་ཁོ་ར་ཐག་ཚར་རེད་པ། ད་ངས་དེ་ཡར་ཕྱིན་ལན་བརྒྱབ་ན་རྒྱ་གར་ཞེ་དྲག་བསྡད་མི་འདུག་ག་ད། ངས་འདི་ཁྲི་ང་འདི་བློ་བཟང་ཚེ་ལ་སྤྲད་པ་ཡིན་ན་ད་བློ་བཟང་ཚེ་ག་རེ་བྱས་བྱས་རེད་པ། ཁྱོད་རང་མཁྱེན་གྱི་ནས་འདྲ་ཕོ་ཉག་དུས་ཀྱི་ནས་འདྲ་མི་ལ་བལྟས་ཀྱི་ནས་འདྲ་ད་ང་འབྲེལ་བ་ཡོད་མ་རེད། བདག་པོ་ཁོ་རང་ཆགས་ཚར་རེད། ད་ང་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཕར་བསྔོ་ཚར་རེད། སེམས་ཅན་ཐམས་ཅད་ལ་ག་འདྲས་བྱས་ནས་ལས་ཁ་སང་ང་ཚོས་ཀྱི་རེ་དོགས་མེད་པའི་གསོལ་འདེབས་བརྒྱབ་ཚར་ཡིན་པ། སེམས་ཅན་ལ་ཕན་ཐོགས་རེ་བྱས་བྱས་ནང་ནས་ཕན་ཐོགས་རེ་བྱས་ཡོང་གི་འདུག་ན་ང་ན་རོགས་བྱེད། དེ་མ་ཐག་མ་ཆད་ནས་སེམས་ཅན་ལ་ཕན་ཐོགས་རེ་བྱུང་གི་འདུག་ན་ང་དེ་མ་ཐག་མ་ཆད་ནས་དོན་རེ། གང་ལྟར་སེམས་ཅན་ལ་ཕན་ཐོགས་རེ་བྱུང་གི་འདུག་ན་ངའི་ངོས་ནས་གནས་ཚུལ་ག་འདྲ་ཅིག་འཕྲད་པ་ན་དེའི་ཐོག་ནས་ཡག་གི་ཡོང་གི་འདུག་ང་འོ་དེ་ཡོད་རེ་བྱེད། ངའི་དམིགས་ཡུལ་གཙོ་བོ་དེ་སེམས་ཅན་ལ་ཕན་ཐོགས་དེ། དེ་རེད། ད་ཁོ་རང་དག་ས་རེད། དེ་ཡ་བྱེད་ཀྱི་དེ་ནི་གཅིག་ལབ་དུས་དེ་ཕར་ཡ་བྱེད། གཅིག་ལབ་དུས་ཡ་བྱེད་འདྲ་བྱེད་ཀྱི་དེ་ནི་ལན་མཉམ་དུ་བསགས་ཀྱི་དེ་ནི་ཆོག་ག་རེད། མི་ཡི་ནི་མ་གང་གི་བརྗེ་པོ་དེ་དབུ་ཁྲིད་དེ་བརྗེ་པོ་དེ་མར་སྡུག་པོ་སྟེར་བ་རེད། སྡུག་པོ་སྟེར་བ་དེ་ཁོ་རང་ལས་ངན་བསགས་ཀྱི་ཡོད་རེད། ཨ་ནི་ཡང་ཁོང་ཁྲོ་ཆེ་ལབ་ལབ་དང་འདྲ་མི་འདྲ་བྱེད་ཀྱི་དེ་ནི་ཁྱེད་རང་ལས་ངན་བསགས་པ། གལ་སྲིད་ང་ཚོ་ཞལ་ཞུ་ཞུ་ཡ་དེ་རེད། ཇོ་བོ་ཨ་ཁུ་སྐུ་མདུན་ལ་སླེབས། ཨ་ཁུ་དམྱལ་བ་ལ་བཏང་དུས་ཁྱེད་རང་གཉིས་མོ་ཊ་གཅིག་ནང་མཉམ་དུ་བླུགས་བྱས་བཏང་ཟེར་དེ་རེད། མི་ངན་མཉམ་དུ་སླེབས་དེ་རེད་པ། གཅིག་མི་ལ་སྡུག་པོ་བཏང་པའི་སྡིག་པ་བྱས། གཅིག་དེ་ཁོང་ཁྲོ་ཆེ་བྱས་ལབ་ལབ་བཏང་པའི་སྡིག་པ་བྱས། སྐུར་བ་འདྲ་མི་འདྲ་བཏབ་པའི་སྡིག་པ། ད་ལྟ་བསམ་དོན་ད། ད་འདུག་ཟིན་ད། ད་འདུག་ཅེས་བྱས་ནས་དོན་དུས་ཀྱི་ད་འདྲའི་བསམ་བློ་འདྲ་ཅིག་བཏང་བྱས་ཅིག་སྡོད་ཐུབ་རེ་བྱས་ནས་ཤག་ནང་ལ་ཁྱིམ་ཚང་ནང་ལ། དངུལ་ལེབ་ཙི་ཞིག་གིས། ལྟོ་བའི་རིང་པོ་ཞིག་གིས་དེ་ནང་དེ་བག་ལེབ་ཅིག་དང་གཅིག་འབོ་ཤ་བླུགས། ཙེ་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 ལ་རྒྱུག་མི་དགོས་ཆེ། འདྲ་ཅིག་བཏང་བྱས་དེ་ནས་མར་བལྟས་ཤི་ན། དེ་ནས་ཉི་མས་ཚིག་མི་དགོས། ལྷགས་པས་གདུང་མི་དགོས། མིའི་མིག་ནང་ལ་མ་མཛེས་པ་ཆགས་མི་དགོས། ཨ་ནི་ཆོས་ནི་ཆ་ཚང་ཐེག་པ་ཆེན་པོའི་ཆོས་རེད། ད་འདི་འདྲས་ཅིག་མ་བྱུང་དུས་ཨ་ནི་རྒྱུག་རྒྱུ་རེད་པ། གྲྭ་པ་ཨ་ནི་མི་ནག་ག་རེ་ནི་ད་རྒྱུག་རྒྱུ་རེད། སེམས་ཀྱི་ཆོས་དེ་ཁྱོན་ནས་ཡོང་རོགས་བྱེད་ཀྱི་ཡོད་མ་རེད། ད་འདྲས་བསམ་སྟངས་ཤིག་ཅིག་དོན་གཉེར་ཡིན་ན། འོ་འདུག་ཟེར་ད། ད་དེ་སེམས་ལ་ཅིག་ཞོག་ཤོག་ཨ། འོ་ཐུགས་རྗེ་ཆེ། ད་དེ་བཞག་ཤོག་ཆུ་ཚོད་3་སོང་། ཆུ་ཚོད་6་པ།